This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ་དགོང་དྲོ་བདེ་ལེགས། ང་རིག་འཛིན་ཆོས་སྒྲོན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་3པའི་ཚེས་30གནམ་གང་དང་། སྤྱི་ལོ་2018ཕྱི་ཟླ་5པའི་ཚེས་15འི་གཟའ་མིག་དམར་གྱི་དགོང་དྲོའི་ལས་རིམ་འདི་བཞིན། བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། ཌ་ནེཤ་ལགས་ནས་འཕྲིན་གཏོང་ཕྱག་རོགས་གནང་བའི་ཐོག་དོན་གྲུབ་རྣམ་རྒྱལ་ལགས་དང་རིག་འཛིན་ཆོས་སྒྲོན་བཅས་ང་ཚོ་ཐུན་མོང་ནས་ཐོག་མར་གསན་མཁན་རྣམས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་རིམ་པས་འགོ་འཛུགས་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ཉེ་འཁྲིས་སུ་ཆགས་པའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་བསླབ་པ་མཐར་སོན་གྱི་མཛད་སྒོ་ཐེངས་གསུམ་པ་གནང་ཡོད་པ་སོགས་དེ་རིང་གི་གལ་ཆེའི་གསར་འགྱུར་ཁག་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཞུ་བར་ཕྱི་ནང་གང་ས་ནས་ཆོས་ཞུ་བ་མང་པོ་ཞིག་བཅར་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ། You know, he's such a well-known figure in the world, and I've always wanted to meet him, but it never quite lined up. And now that in Dharamshala, it's nice that you know, he's holding these events for the people that are here, and. ཁེ་ན་ཌའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཨ་རི་ཝཱ་ན་མཆོག་ནས་སྤྱི་དམངས་ཞབས་ཞུ་བ་ཚོར་གཟེངས་རྟགས་ཕུལ་བའི་ཁོངས་སུ་བོད་རིགས་ཤིག་ཀྱང་ཡོད་པའི་གནས་ཚུལ་བཏང་འབྱོར་བྱུང་བ། དེ་ཡིན་དུས་ད་རུང་མ་འོངས་པ་ལ་ང་ཚོ་བོད་རིགས་འདི་ཚོ་གི་དང་བླངས་ཐོན་བྱས་ཨ་ནི་སོ་སོའི་ས་གནས་འདི་ཚོ་ལ་ཕན་ཐོགས་ཡ་གི་ལས་ཀ་བྱས་ན་ཨ་ནི་འདི་ལས་ཀ་འདི་གནང་ན་དཔེ་མ་སྲིད་ཡག་པོ་རེད། མཇུག་ཏུ་གནད་དོན་གླེང་མོལ་གྱི་ལེ་ཚན་ནང་བོད་ཟླ་4པ་ས་ག་ཟླ་བ་སླེབས་ལ་ཉེ་བའི་དུས་ཚོད་དང་བསྟུན་ཏེ། བྱེས་ཀྱི་གདན་ས་འབྲས་སྤུངས་སྒོ་མང་གི་མཁན་པོ་བློ་བཟང་རྒྱལ་མཚན་མཆོག་གི་ལྷན་དུ། སྡིག་སྤོང་དགེ་སྒྲུབ་ཀྱི་ལས་ལ་འཇུག་སྟངས་སྤྱི་དང་། ཡང་སྒོས་སྒོམ་སྒྲུབ་སོགས་དགོན་པའི་ནང་གི་གནང་སྒོ་ཁག་གི་སྐོར་གླེང་མོལ་ཞུས་པ་ཞིག་བཅས་རིམ་པས་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་གསར་འགྱུར་དོན་གྲུབ་རྣམ་རྒྱལ་ལགས་ཀྱིས་འགོ་འཛུགས་གནང་གི་རེད། རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ཉེ་འཁྲིས་སུ་ཆགས་པའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་བསླབ་པ་མཐར་སོན་གྱི་མཛད་སྒོ་ཐེངས་གསུམ་པ་དེ་གནང་འདུག་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་དབུ་འཛིན་ཌོག་ཊར་བི་ཚེ་རིང་ལགས་ཀྱིས་གནས་ཚུལ་སྤེལ་བའི་ནང་། ཁ་ས་ཚེས་15རེས་གཟའ་ཟླ་བའི་ཉིན་སྐུ་མགྲོན་གཙོ་བོ་མཱི་སོར་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་ཟུར་པ་སློབ་དཔོན་ཌོག་ཊར་ཁེ་ཨེས་རང་ག་པ་དང་། དམིགས་བསལ་སྐུ་མགྲོན་བོད་མིའི་སྒྲིག་འཛུགས་ཀྱི་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་གཉིས་དབུ་བཞུགས་ཐོག་སློབ་གཉེར་ཁང་གི་སྐབས་གཉིས་པའི་བོད་ཡིག་ཆེད་སྦྱོང་རིག་གནས་རབ་འབྱམས་པ་དང་སྐབས་གསུམ་པའི་ཉེ་བའི་གཙུག་ལག་རབ་འབྱམས་པ་བླ་མ་མཐར་སོན་གྱི་མཛད་སྒོ་ཚོགས་གནང་ཡོད་པ་རེད། གནས་ཚུལ་ནང་གསལ་ལྟར་ན། ཐེངས་འདིའི་བསླབ་པ་མཐར་སོན་ཁྲོད་བོད་ཡིག་ཆེད་སྦྱོང་རིག་གནས་རབ་འབྱམས་པ་མཐར་སོན་སློབ་མ་གྲངས་17དང་། ཚོང་རིག་རབ་འབྱམས་པ་མཐར་སོན་སློབ་མ་18། འབྱུང་རིག་རབ་འབྱམས་པ་མཐར་སོན་སློབ་མ་30དང་། དེ་བཞིན་ལོ་གསུམ་རིང་བོད་ཡིག་དང་རྩོམ་རིག་རབ་འབྱམས་པ་དཀྱུས་མ་མཐར་སོན་གྱི་སློབ་མ་ལྔ་བཅས་ཁྱོན་སློབ་མ་གྲངས་70བསླབ་པ་མཐར་སོན་བྱུང་འདུག་སྐུ་མགྲོན་གཙོ་བོ་སློབ་དཔོན་ཌོག་ཊར་རང་ག་པ་ལགས་ཀྱིས། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དང་ཁོང་གཉིས་ཐོག་མར་འབྲེལ་བ་ཆགས་པ་ནས་བཟུང་། མཐོ་སློབ་ཁང་འདི་ལོ་རེ་བཞིན་རྒྱ་སྐྱེད་འགྲོ་བཞིན་པའི་གནས་སྟངས་ལ་བསྔགས་བརྗོད་གནང་སྟེ། ནམ་ཞིག་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་དེ་སྦེང་ལོར་གྲོང་ཁྱེར་ཁུལ་དུ་རྩེ་ཕུད་སློབ་གཉེར་ཁང་ཞིག་ཏུ་འགྱུར་རྒྱུའི་དམིགས་ས་ཡོད་པ་གསུངས་འདུག་ཡང་མཛད་སྒོའི་ཐོག་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་བུ་མོ་ཚེ་རིང་ལགས་ཀྱིས་འདི་ལོ་2018ལོའི་བསླབ་པ་མཐར་སོན་པ་རྣམས་མ་འོངས་མདུན་ལམ་ག་འདྲ་ཞིག་ལ་གདོང་ལེན་བྱེད་ཐུབ་པའི་ཤེས་འཇོན་གཉིས་ལྡན་གྱི་སློབ་མ་ཙམ་དུ་མ་ཟད། མཐོ་རིམ་སློབ་གཉེར་ཁང་ནས་བཞུགས་རིང་ནང་ཆོས་ཀྱི་ལྟ་གྲུབ་དང་ཆོས་དང་མ་འབྲེལ་བའི་སྤྱོད་བཟང་གི་རིན་ཐང་ལ་མྱོང་བ་དང་སློབ་གཉེར་བྱ་རྒྱུའི་གོ་སྐབས་དམ་འཛིན་བྱུང་ཡོད་པ་གསུངས་འདུག་རྒྱ་གར་ནང་སློབ་གཉེར་གནང་བའི་དགེ་འདུན་པའི་རིགས་ནས་བོད་ནང་དགོན་སྡེ་ཁག་གི་ནང་དཔེ་ཁྲིད་ལ་སོགས་པ་ཆོས་ཕྱོགས་ཀྱི་སློབ་གསོ་སྤྲད་མི་ཆོག་པའི་བཀོད་ཁྱབ་བཏང་འདུག་དེ་ཡང་རྒྱ་གར་གྱི་ཧིན་དུ་སི་ཐན་ཊའིམ་སི་ཞེས་པའི་གསར་ཤོག་ནང་ད་རེས་གཟའ་མིག་དམར་ཉིན་རྒྱ་ནག་གི་ནང་། Global Times གསར་འགྱུར་བརྒྱུད་ལམ་ནས་བཀོད་དོན་བྱུང་བ་ཞིག་ལུང་འདྲེན་དང་སྦྲགས་བཀོད་པར་ལྟར་ན། ཉེ་ཆར་ཟི་ཁྲོན་ཞིང་ཆེན་གྱི་ལི་ཐང་ས་ཁུལ་གྱི་གཞུང་འབྲེལ་མི་སྣས་བཀོད་ཁྱབ་ཞིག་བཏང་ཡོད་པ་དེའི་ནང་། རྒྱ་གར་ནང་སློབ་གཉེར་བྱས་ནས་བོད་ལ་ཕྱིར་ལོག་བྱུང་བའི་དགེ་འདུན་པ་ཚོར་ཁ་བྲལ་གྱི་སློབ་གསོ་ཐེབས་ཡོད་སྟབས། དགོན་སྡེ་ཁག་གི་ནང་སློབ་གསོ་སྤྲད་པ་ཡིན་ན། ཁ་བྲལ་གྱི་ལྟ་བ་ཁྱབ་གདལ་འགྲོ་རྒྱུའི་ཉེན་ཁ་ཡོད་རེད། མ་འོངས་པར་རྒྱ་གར་ནང་སློབ་གཉེར་བྱས་པའི་རིགས་ནས་སློབ་གསོ་དང་ཆོས་བཤད་བྱེད་མི་ཆོག་ཅེས་བཀོད་ཁྱབ་བཏང་ཡོད་ལུགས་གསལ་འདུག་ཡང་གོང་ཞུས་གནས་ཚུལ་ནང་མུ་མཐུད་ནས་བཀོད་པར་ལྟར་ན། དེ་སྔ་རྒྱ་ནག་མི་དམངས་ཆབ་སྲིད་གྲོས་ཚོགས་ཀྱི་ཆོས་དོན་ལས་དོན་ཚན་པའི་སྤྱི་ཁྱབ་ཀྲུའུ་ཝེན་ཆིང་གིས་གཏམ་བཤད་སྤེལ་བ་ཞིག་ཀྱང་ལུང་འདྲེན་བྱས་པའི་ནང་། དགེ་འདུན་པ་ཁག་ཅིག་ལ་ང་ཚོས་ ཁ་བྲལ་རིང་ལུགས་པར་ངོས་འཛིན་བྱེད་པའི་ཕྱི་རྒྱལ་ནང་ཏཱ་ལའི་བླ་མའི་ཤོག་ཁག་གི་འོག་སློབ་སྦྱོང་བྱེད་མྱོང་ཡོད་པར་བརྟེན། ས་གནས་ནང་ནང་པའི་སློབ་གཉེར་བ་ཚོར་ཡང་ཁ་བྲལ་གྱི་ལས་འགུལ་གྱི་བསམ་བློ་ཁྱབ་གདལ་མི་འགྲོ་བའི་ཆེད། ང་ཚོས་དམ་དྲག་ཤུགས་ཆེ་ཙམ་བྱེད་དགོས་རྒྱུ་གལ་ཆེན་པོ་རེད་ཅེས་གཏམ་བཤད་སྤེལ་ཡོད་པ་བཅས། གང་ལྟར་སྤྱི་བཏང་བོད་ནང་རྒྱ་ནག་གཞུང་ནས་དགོན་སྡེ་ཁག་གི་ནང་སློབ་གཉེར་བྱེད་ཕྱོགས་ལ་དམ་དྲག་དང་། ལྷག་པར་དུ་དགེ་བཙུན་ཚོར་རྒྱལ་གཅེས་ཆོས་གཅེས་ཞེས་པའི་འོག་སློབ་གསོ་ཡང་སེ་སྤྲད་ཀྱི་ཡོད་ཀྱང་། ད་རེས་རྒྱ་ནག་གཞུང་ནས་འབོད་པའི་བོད་རང་སྐྱོང་ལྗོངས་ཀྱི་ཕྱི་ཕྱོགས་སུ་དམིགས་བསལ་དགོན་སྡེ་ཁག་གི་ནང་སློབ་གཉེར་སྤྲོད་ཕྱོགས་ཐོག་དམ་དྲག་བྱས་པ་ཞིག་ཡིན་པ་རེད། འདས་པའི་ལོ་ངོ་མང་པོའི་གོང་ནས་དགེ་བཙུན་མང་པོ་བོད་ནས་རྒྱ་གར་ནང་བྲོས་བྱོལ་དུ་ཕེབས་ཏེ། སེ་འབྲས་དགའ་གསུམ་གྱིས་གཙོས་དགོན་སྡེ་དང་བཤད་གྲྭ་ཁག་གི་ནང་སློབ་གཉེར་མཐར་ཕྱིན་པ་གནང་སྟེ། བོད་ནང་ཕྱིར་ལོག་གིས་རང་རང་སོ་སོའི་དགོན་པའི་ནང་ཆོས་ཕྱོགས་ཀྱི་སློབ་གསོ་སྤྲད་གནང་མཁན་གྱི་མི་ཉུང་བ་ཞིག་ཡོད་སྟབས། ད་ཆ་རྒྱ་ནག་གཞུང་ནས་དེ་དག་གི་ཐོག་དམིགས་སུ་བཀར་ནས་དམ་དྲག་བྱེད་རྒྱུའི་བཀོད་ཁྱབ་བཏང་བ་ཞིག་རེད་འདུག་གནད་དོན་འདིའི་སྐོར་ཉི་མ་འགའ་ཤས་གོང་འདི་ག་རླུང་འཕྲིན་ཁང་གིས། ལི་ཐང་ཁུལ་དགོན་པའི་ནང་དཔེ་ཁྲིད་གནང་མཁན་ཚོ་བཀག་འགོག་གནང་བའི་སྐོར་དང་། དབྱར་ཁའི་རིང་གུང་གསེང་སྐབས་བོད་ཡིག་སློབ་ཁྲིད་བྱེད་མི་ཆོག་པའི་བཀོད་འདོམས་བྱས་ཡོད་ལུགས་ཀྱང་གནས་ཚུལ་རྒྱང་སྲིང་ཞུས་ཡོད། ཨ་རིའི་ནང་སྐོར་སྐྱོད་བྱས་པའི་བོད་རང་སྐྱོང་ལྗོངས་ཟེར་བའི་གཟིགས་སྐོར་སྐུ་ཚབ་ཚོགས་པའི་སྐོར་སྐྱོད་མཇུག་སྒྲིལ་ལེགས་གྲུབ་བྱུང་ཡོད་ལུགས་ཤིན་ཧྭ་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་འདུག་དེ་ཡང་རྒྱ་ནག་གི་གཞུང་འབྲེལ་ཤིན་ཧྭ་གསར་འགྱུར་ལས་ཁང་གི་དྲ་རྒྱའི་ཐོག་གནས་ཚུལ་བཀོད་སྤེལ་བྱས་དོན་དུ། བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་གྱི་འཐུས་མི་དང་། ལྷ་ས་གྲོང་ཁྱེར་གྱི་དམར་ཤོག་ཚོགས་པའི་དྲུང་ཆེ་པད་མ་དབང་འདུས་ཀྱིས་སྣེ་ཁྲིད་བྱས་པའི་གཟིགས་སྐོར་སྐུ་ཚབ་ཚོགས་པས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དང་བྱང་ཀེ་ལི་ཧྥོར་ནི་ཡའི་སན་ཧྥ་རན་སིས་ཀོ་གྲོང་ཁྱེར་གཉིས་སུ་ཉིན་གྲངས་དྲུག་རིང་གཞུང་འབྲེལ་མི་སྣ་ཐུག་འཕྲད་དང་། དེ་བཞིན་ཕྱི་སྡོད་རྒྱ་རིགས་དང་བོད་རིགས་སོགས་དང་ཐུག་འཕྲད་སོགས་བྱས་པ་བརྒྱུད། ཁ་སང་རེས་གཟའ་ཟླ་བའི་ཉིན་སྐོར་སྐྱོད་མཇུག་བསྒྲིལ་ཡོད་པ་བཀོད་འདུག་ཤིན་ཧྭ་གསར་འགྱུར་ལས་ཁང་གི་གནས་ཚུལ་ནང་། པད་མ་དབང་འདུས་དང་གཟིགས་སྐོར་སྐུ་ཚབ་ཚོགས་པའི་ཚོགས་མི་ཚོ་ཡིས་ཨ་རིའི་རྒྱལ་སར་སྐོར་སྐྱོད་བྱེད་པའི་སྐབས། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཌེན་སུ་ལི་ཝན་དང་། གྲོས་ཚོགས་འོག་མའི་འཐུས་མི་ཌེ་རིན་ལ་ཧུད། རིག་ལ་སན། ཇིན་མག་གྷ་ཝན་བཅས་དང་། དེ་བཞིན་ཕྱི་སྲིད་ལས་ཁུངས་ཀྱི་མི་སྣ་ཁག་དང་མཇལ་འཕྲད་ཀྱིས། རྒྱ་ནག་དང་ཨ་རིའི་དབར་གྱི་འབྲེལ་བའི་སྐོར་གླེང་མོལ་བྱས་པ་དང་། དམིགས་བཀར་རྒྱ་ནག་གཞུང་ནས་བོད་རང་སྐྱོང་ལྗོངས་ཁུལ་དུ་སྤྱི་ཚོགས་ཀྱི་གནས་སྟངས་ལ་ཡར་རྒྱས་ཇི་ལྟར་བཏང་བའི་གནས་ལུགས་ངོ་སྤྲོད་བྱས་ཡོད་ལུགས་དང་། ཆབས་ཅིག་བོད་ཀྱི་གནད་དོན་འདི་རྒྱ་ནག་གི་རྒྱལ་ནང་གི་གནད་དོན་ཞིག་ཡིན་པར་བརྟེན། ཕྱི་ཕྱོགས་ཀྱི་ཐེ་བྱུས་ལ་བཟོད་བསྲན་ནམ་ཡང་བྱ་རྒྱུ་མིན་པའི་ལངས་ཕྱོགས་ནན་བརྗོད་བྱས་ཡོད་ཚུལ་བཀོད་འདུག་ལ། དེ་བཞིན་ཨ་རིའི་ངོས་ནས་ཀྱང་བོད་རྒྱལ་ཁོངས་ཡིན་པར་ངོས་ལེན་བྱས་པའི་ཐོག་བོད་རང་བཙན་གྱི་འདོད་ཕྱོགས་ལ་རྒྱབ་སྐྱོར་བྱེད་རྒྱུ་མེད་པའི་ལངས་ཕྱོགས་ལ་འགྱུར་བ་གང་ཡང་མེད་ཚུལ་བརྗོད་ཡོད་པ་བཀོད་འདུག་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇིན་མེག་གྷ་ཝན་ནི་རྒྱུན་རིང་བོད་དོན་ལ་རྒྱབ་སྐྱོར་གནང་མཁན་གཙོ་གྲས་ཤིག་ཡིན་ཞིང་། ཤིན་ཧྭ་གསར་འགྱུར་ལས་ཁང་གིས་སྤེལ་བའི་གནས་ཚུལ་ནང་། བོད་རང་སྐྱོང་ལྗོངས་ཀྱི་གཟིགས་སྐོར་སྐུ་ཚབ་ཚོགས་པའི་ལས་དོན་སྐོར་ལས། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཚོ་ཡི་དྲི་རྩད་དང་གནད་དོན་གང་ཞིག་གླེང་སློང་གནང་མིན་སྐོར་ཁ་གསལ་བཀོད་མེད་པ་རེད། ཡིན་ན་ཡང་གནས་ཚུལ་ནང་གསལ་ལྟར་ན། ཉེ་སྔོན་ཕྱི་ཚེས་8ཉིན་པད་མ་དབང་འདུས་ཀྱིས་སྣེ་ཁྲིད་བྱས་པའི་གཟིགས་སྐོར་སྐུ་ཚབ་ཚོགས་པར། ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་གསན་ཞིབ་གནང་པའི་སྐབས། ཆུང་སྲིད་པཎ་ཆེན་རིན་པོ་ཆེ་སྐུ་འཚོ་བཞུགས་ཡིན་མིན་དང་གང་དུ་བཞུགས་མིན་སྐོར། དེ་བཞིན་རྒྱའི་བཙོན་ཁང་ནས་ཡོད་པའི་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་མཁན་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནས་སྟངས་དང་། གཞན་ཡང་བོད་རྒྱ་འབྲེལ་མོལ་གྱི་གནས་སྟངས་གནས་བབ་སོགས་ཀྱི་སྐོར་དྲི་རྩད་ནན་པོ་བྱས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་གསར་འགྱུར་ཁག་མུ་མཐུད་གསན་རོགས་གནང་། རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀའི་མངའ་སྡེའི་འོས་བསྡུའི་གྲུབ་འབྲས་ཐོན་ཡོད་ཀྱང་། ཚོགས་པ་ཆེ་ཁག་གསུམ་ལའང་དགོས་ངེས་ཀྱི་རྒྱལ་ཁ་ཐོབ་མེད་པའི་གནས་ཚུལ་འདུག་དེ་ཡང་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་ནང་འཐུས་མི་224ལས་གྲུབ་པའི་གྲོས་ཚོགས་འཐུས་མིའི་འོས་བསྡུ་གཉེར་ནས་ད་རེས་འོས་བསྡུའི་གྲུབ་འབྲས་ཐོན་ཡོད་ཀྱང་། ཆབ་སྲིད་ཚོགས་པ་ཆེ་ཤོས་གསུམ། དགོངས་དག་ཆབ་སྲིད་ཚོགས་པ་ཆེ་ཤོས་གསུམ་སུ་ལའང་གྲངས་ཚད་དགོས་ངེས་ཀྱི་རྒྱལ་ཁ་ཐོབ་མེད་པ་རེད། གསར་འགྱུར་ནང་གསལ་ལྟར་ན། བི་ཇེ་པི་ཚོགས་པར་104ཐོབ་ཡོད་པ་དང་། ཀོང་རེས་ཚོགས་པར་78། ད་ག་ནང་བཞིན་ཇེ་ཌི་ཨེས་ཚོགས་པར་37ཐོབ་ཡོད་པ་དང་། དེ་བྱིངས་སྒེར་གྱི་འོས་མིར་ཐོབ་ཡོད་པ་བཅས། གང་ལྟར་དགོས་ངེས་ཀྱི་གྲངས་ཚད་ཚོགས་པ་སུས་ཀྱང་ལོན་ཐུབ་མེད་པ་རེད། ཡིན་ནའང་ཀོང་རེས་ཚོགས་པ་དང་ཇེ་ཌི་ཨེས་ཚོགས་པ་གཉིས་མཉམ་འབྲེལ་བྱེད་རྒྱུའི་མོས་མཐུན་བྱུང་ཡོད་སྟབས། ཚོགས་པ་གཉིས་ཐུན་མོང་ལ་གྲངས་ཚད་ལོངས་ཀྱི་ཡོད་པ་གང་ཞིག་ལ་གཞུང་འཛིན་ཐུབ་མིན་ད་ལྟའི་ཆར་གསལ་པོ་མེད་པ་རེད། ཚོགས་པ་གསུམ་ཀའི་འགོ་ཁྲིད་ཚོ་མངའ་སྡེའི་སྲིད་སྐྱོང་མཇལ་འཕྲད་གནང་ཡོད་པ་རེད། མཐའ་མའི་ཐག་གཅོད་དེ་བཞིན་མངའ་སྡེའི་སྲིད་སྐྱོང་མཆོག་ནས་གནང་རྒྱུའི་སྐུ་དབང་ཡོད་པ་འདུག་དེའི་དབར་ན་ད་ལྟའི་སྤྱི་ཁྱབ་བློན་ཆེན་སི་ཏཱ་ར་མན་མཆོག་ནས་སྲིད་སྐྱོང་མཆོག་མཇལ་འཕྲད་ཀྱིས་ལས་གནས་ནས་དགོངས་ཞུ་གནང་འདུག་གོང་དུ་ཞུས་པའི་ཀར་ན་ཊ་ཀའི་མངའ་སྡེ་འདི་ནི་བཙན་བྱོལ་ནང་ཡོད་པའི་བོད་མིའི་འདུས་སྡོད་ཆེ་ཤོས་ཤིག་ཡིན་པ་དང་། དེའི་ནང་བོད་མིའི་གཞིས་ཆགས་ཆེ་ཁག་བཞི་ཡོད་པ་རེད། ཉེ་བའི་དུས་སུ་རྒྱལ་སྤྱིའི་བཟོ་ཚོང་ལས་ཁང་ཁག་གིས་རྒྱ་ནག་གི་གནོན་ཤུགས་ལ་མགོ་བོ་སྒུར་ཏེ། རྒྱ་ནག་ལ་ཕོག་ཐུག་གི་དོན་རྐྱེན་གཡོལ་ཐབས་བྱེད་པའི་གནས་ཚུལ་རིམ་པ་བྱུང་བཞིན་ཡོད་པའི་ཁྲོད། རེས་གཟའ་མིག་དམར་ཉིན་གེབ་ཞེས་པའི་ཨ་རིའི་གྱོན་ཆས་ཚོང་འབྲེལ་ལས་ཁང་གིས་ཚོང་ལས་ཁང་དེས་ཚོང་འགྲེམས་བྱས་པའི་ཊི་ཤར་སྟོད་ཐུང་སྟེང་བཀོད་པའི་རྒྱ་ནག་གི་ས་ཁྲའི་ནང་ཐེ་ཝན་རྒྱ་ཁོག་མ་ཡིན་པ་ལྟ་བུར་ས་ཁྲའི་ནང་མ་བཀོད་པའི་ནོར་འཁྲུལ་ལ་བཟོ་ཚོང་ལས་ཁང་གིས་རྒྱ་ནག་གཞུང་ལ་དགོངས་སེལ་ཞུས་ཡོད་པའི་གནས་ཚུལ་ཐོན་འདུག་གེབ་གྱོན་ཆས་བཟོ་ཚོང་ལས་ཁང་གིས་སྤེལ་བའི་སྤྱི་བསྒྲགས་ནང་གསལ་ལྟར་ན། ཕྱིའི་ཡུལ་ཁག་ནང་ཚོང་འགྲེམས་བྱེད་བཞིན་པའི་གྱོན་ཆས་ཚོང་ལས་ཁང་གི་ཊི་ཤར་སྟོད་ཐུང་སྟེང་རྒྱ་ནག་གི་ས་ཁྲའི་དབྱིབས་བཀོད་ཡོད་པ་དེའི་ནང་ཐེ་ཝན་རྒྱ་ནག་གི་ཆ་ཤས་མ་ཡིན་པ་ལྟ་བུ་ས་ཁྲའི་ནང་མ་བཀོད་པའི་གནས་ཚུལ་ཤེས་རྟོགས་བྱུང་མ་ཐག་བཟོ་ཚོང་ལས་ཁང་ནས་ཞིབ་འཇུག་བྱས་པ་བརྒྱུད། རྒྱ་ནག་གི་ས་ཁྲའི་དབྱིབས་ཅན་གྱི་ཊི་ཤར་སྟོད་ཐུང་ཡོངས་རྫོགས་ལམ་སེང་ཁྲོམ་ར་ནས་ཚོང་འགྲེམས་ཕྱིར་འཐེན་བྱས་ཡོད་པར་འགྲེལ་བརྗོད་བྱས་འདུག་གནས་ཚུལ་ནང་གསལ་ལྟར་ན། གེབ་གྱོན་ཆས་ཚོང་ལས་ཁང་གི་སྟོད་ཐུང་སྟེང་བཀོད་པའི་རྒྱ་ནག་གི་ས་ཁྲའི་ནང་ཐེ་ཝན་རྒྱ་ཁོངས་སུ་བཅུག་མེད་པའི་སྟོད་ཐུང་གི་པར་དེ་རྒྱ་ནག་གི་སྤྱི་ཚོགས་དྲ་ལམ་དུ་ཐོན་ཡོད་པ་མ་ཚད། སྟོད་ཐུང་གི་ས་ཁྲའི་ནང་ཐེ་ཝན་ཙམ་དུ་མ་ཟད། རྒྱ་ནག་གིས་བཟོས་པའི་བོད་ལྷོ་ཕྱོགས་དང་ཤར་རྒྱ་ནག་རྒྱ་མཚོའི་ཁུལ་ཡང་རྒྱ་ནག་གི་ས་ཁྲའི་ཁོངས་སུ་བཏོན་མེད་ལུགས། Global Times ཞེས་པའི་རྒྱ་ནག་གི་དབྱིན་ཡིག་གསར་ཤོག་གིས་གནས་ཚུལ་བཀོད་པ་དང་འབྲེལ། གོང་གསལ་གྱི་ནོར་འཁྲུལ་དེར་སྤྱི་ཚོགས་དྲ་ལམ་སྟེང་སྐྱོན་བརྗོད་བྱ་མཁན་བརྒྱ་ཕྲག་མང་པོ་བྱུང་ཡོད་ལུགས་བཀོད་འདུག་གེབ་གྱོན་ཆས་བཟོ་ཚོང་ལས་ཁང་གིས་གོང་གསལ་གྱི་སྤྱི་བསྒྲགས་སྤེལ་བ་དེའི་ནང་ཊི་ཤར་སྟོད་ཐུང་སྟེང་བཀོད་པའི་རྒྱ་ནག་གི་ས་ཁྲར་བསམ་བཞིན་མ་ཡིན་པར་ནོར་འཁྲུལ་ཤོར་ཡོད་པ་དེར་རྒྱ་ནག་གཞུང་ལ་དགོངས་སེལ་ཞུས་པ་དང་སྦྲགས། མ་འོངས་འདི་ལྟ་བུའི་ནོར་འཁྲུལ་སྔོན་འགོག་ཆེད་བསྐྱར་ཞིབ་ནན་པོ་བྱེད་རྒྱུ་ཡིན་ལུགས་བརྗོད་འདུག་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ལུའུ་ཀང་གིས་གེབ་བཟོ་ཚོང་ལས་ཁང་གི་དགོངས་སེལ་ལ་རྒྱ་ནག་གཞུང་ནས་ངོས་ལེན་བྱས་པ་དང་ཆབས་ཅིག་བཟོ་ཚོང་ལས་ཁང་དེས་མ་འོངས་ལས་དོན་མཇུག་སྐྱོང་བྱ་ཕྱོགས་ཐད་ལ་ལྟ་ཞིབ་བྱ་རྒྱུ་ཡིན་པ་གསལ་འདུག་རྒྱལ་སྤྱིའི་བཟོ་ཚོང་ལས་ཁང་ཁག་ནས་རྒྱ་ནག་གི་གནོན་ཤུགས་ལ་མགོ་བོ་སྒུར་བྱས་པ་ད་རེས་ཐོག་མ་མ་ཡིན་ཞིང་། དེ་སྔོན་འཇར་མ་ནི་སྣུམ་འཁོར་བཟོ་ཚོང་ཁེ་ལས་ནས་མར་སི་ཌེས་བེན་སི་སྣུམ་འཁོར་དྲིལ་བསྒྲགས་ཀྱི་ལས་དོན་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་བཀོད་པ་དེར་རྒྱ་ནག་གཞུང་ནས་ཁོང་ཁྲོ་ཆེན་པོས་སྐྱོན་བརྗོད་བྱས་པའི་རྗེས་བཟོ་ཚོང་ལས་ཁང་དེས་རྒྱ་ནག་ལ་དགོངས་སེལ་ཞུ་དགོས་ཐུག་ཡོད་པ་རེད། ད་རེས་གཟའ་མིག་དམར་ཉིན་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ལི་ཁག་ཅན་གྱིས་གསར་འགོད་ལྷན་ཚོགས་སུ་འགྲེལ་བརྗོད་གནང་བ་ལྟར་ན། བྱང་ཀོ་རི་ཡའི་གནད་ཡོད་དཔོན་རིགས་པག་ཐའེ་སོང་གིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་ཆུང་ཞིག་ཁ་ས་གཟའ་ཟླ་བའི་ཉིན་རྒྱ་ནག་ཏུ་ཕེབས་འབྱོར་བྱུང་ཡོད་པ་དང་། ཁོང་རྣམས་ནས་རྒྱ་ནག་རྒྱལ་ནང་གི་དཔལ་འབྱོར་བཅོས་བསྒྱུར་དང་ཡར་རྒྱས་གཏོང་ཕྱོགས་ཀྱི་ལས་དོན་ཉམས་མྱོང་དང་སློབ་གསོ་ལེན་པར་ཕེབས་ཡོད་པ། དམིགས་བསལ་ད་རེས་ཚོགས་ཆུང་འདི་རྒྱ་ནག་ལ་ཕེབས་པ་དེ་ནི་ཉེ་ཆར་སྲིད་འཛིན་ཞི་ཅིན་ཕིང་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་མཇལ་འཕྲད་གནང་བ་བརྒྱུད་ཡུལ་གཉིས་བར་འབྲེལ་བའི་འཕེལ་རིམ་བརྒྱུད་ནས་བྱུང་བ་ཞིག་ཡིན་ལུགས་གསལ་བཤད་བྱས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་རྒྱང་སྲིང་ཞུ་བཞིན་པ་ཡིན། བཞུགས་སྒར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཞུ་བར་ཕྱི་ནང་གང་ས་ནས་ཆོས་ཞུ་བ་བཅར་ཡོད་པའི་སྐོར། ང་ཚོའི་བཞུགས་སྒར་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་གསན་རོགས་གནང་། ཕྱི་ལོ་2018ཟླ་བ་5པའི་ཚེས་16ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཇོ་ལུགས་སྤྱན་རས་གཟིགས་ཡིག་དྲུག་མ་ཡི་རྗེས་གནང་བཀའ་དྲིན་ཆེ་རྒྱུར་སོང་། ཕྱི་རྒྱལ་ཡུལ་གྲུ་གང་ས་ནས་ཡིན་པའི་ཆོས་ཞུ་བ་མང་པོ་བཞུགས་སྒར་རྡ་རམ་ས་ལའི་བདེ་སྲུང་ཡན་ལག་ལས་ཁུངས་སུ་ཆོས་ཞུའི་ལག་འཁྱེར་བཟོ་བར་བཅར་འདུག་པའི་ཁོངས་ནས་ཁེ་ན་ཌ་ནས་ཡིན་པ་ཇོ་ན་ཐན་ལགས་ཀྱིས་བརྗོད་དོན་ལ། Yeah, well, I mean, you know, he's such a well-known figure in the world, and I've always wanted to meet him, but it never quite lined up. And now that I'm in Dharamshala, it's nice that you know, he's holding these events for the people that are here, and I found that he was so lighthearted and so genuine, and you know, also so really deep in the way that he, you know, the teachings that he was offering. སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་ནང་ཡོངས་གྲགས་ཀྱི་དབུ་ཁྲིད་ཞིག་ཡིན་པ་རེད། ཁོང་མཇལ་འདོད་བྱུང་ཡང་གོ་སྐབས་མ་བྱུང་། ད་རེས་༧གོང་ས་མཆོག་གིས་མང་ཚོགས་ལ་གསུང་ཆོས་གནང་བ་དང་ང་རང་རྡ་རམ་ས་ལར་ཡོད་པ་སྐབས་འཁེལ་ཡག་པོ་ཞིག་བྱུང་སོང་། ༧གོང་ས་མཆོག་ནི་ཐུགས་རྒྱ་ཡངས་པོ་དང་དངོས་ཡོད་གནས་ལུགས་ལ་གཟིགས་མཁན་ཞིག་དང་ཁོང་གི་ཆོས་འབྲེལ་ཁག་ནི་གཏིང་ཟབ་པོ་དང་ཕན་ཐོགས་ཆེན་པོ་ཡོད་པར་སོང་བཅར་བ་ཡིན་ཞེས་བརྗོད་བྱུང་། ཡང་ཐའེ་ཝན་ནས་ཡིན་པ་ཆོས་ཞུ་བ་ཇོ་ལགས་ཀྱིས་བརྗོད་དོན་ལ། I don't know, maybe this is the great opportunity for me in my lifetime to meet the real Dalai Lama. So I think I just, okay, just do it. ང་རང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཡོད་པ་ཤེས་རྟོགས་བྱུང་སྐབས་འདི་ནི་སོ་སོའི་མི་ཚེའི་ནང་ཏཱ་ལའི་བླ་མ་ངོ་མ་མཇལ་རྒྱུའི་གོ་སྐབས་ཡག་པོ་ཞིག་ཡིན་སྟབས་གསུང་ཆོས་ལ་བཅར་གྱི་ཡིན་ཞེས་བརྗོད་བྱུང་། ཡང་ཧྥ་རན་སི་ནས་ཡིན་པ་མོ་བི་ལོ་ཌི་སི་ལགས་ཀྱིས་གསུངས་དོན་ལ། Oh, inspiration, the perfection of compassion and wisdom. To be near him is just very moving, very, ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་མིག་དཔེ་འོས་པའི་དབུ་ཁྲིད་ཞིག་ཡིན་པ་དང་། རྣམ་དཔྱོད་ལྡན་པ། བྱམས་སྙིང་རྗེ་ལྡན་པ་ཞིག་ཡིན་པར་སོང་། ཁོང་མཇལ་བ་ཙམ་གྱིས་སེམས་འགུལ་ཐེབས་ཀྱི་འདུག་ཅེས་བརྗོད་བྱུང་། ཡང་རྒྱ་གར་བྱང་ཕྱོགས་ལ་ཧུལ་སྤི་ཏི་ནས་ཡིན་པ་བསྟན་འཛིན་དོན་གྲུབ་ལགས་ཀྱིས་བརྗོད་དོན་ལ། गुरु जी की टीचिंग्स हमें मन में शांति मिलती है सबसे पहले। फिर हम कोशिश करते हैं, गुरु जी जो कुछ बताते हैं, पूरे प्राणी जगत के लिए हम प्रार्थना करते हैं। सिर्फ अपने हित के लिए नहीं, पूरे प्राणी जगत के लिए हम प्रार्थना मांगते हैं। जो भी कर्म करते हैं, जो भी अच्छा कर्म करते हैं, उसका फल समस्त प्राणी को मिले, यही हम प्रार्थना करते हैं। སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་ཞུ་སྐབས་སེམས་ལ་ཞི་བདེ་ཐོབ་ཀྱི་འདུག་གོང་ས་མཆོག་གིས་བཀའ་སློབ་ཕེབས་པ་བཞིན་རང་ཉིད་གཅིག་པུ་མ་ཡིན་པར་གཞན་ཕན་དང་ལས་བཟང་པོ་བསགས་པའི་འབྲས་བུ་དེ་ཚེ་རྗེས་མར་ཐོབ་རྒྱུར་དམིགས་ཏེ་གང་ཡོང་ལག་བསྟར་བྱེད་ཐབས་ལ་འབད་བརྩོན་བྱེད་ཀྱི་ཡོད་ཅེས་བརྗོད་བྱུང་། ཕྱི་ཟླ་5་པའི་ཚེས་16་དང་བོད་ཟླ་4་པའི་ཚེས་1་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་དང་བསྟན་སྲིད་བདེ་ཐབས་ཀྱི་ཆེད་ཉིན་གྲངས་བདུན་གྱི་རིང་མ་ཎི་དུང་སྒྲུབ་དང་དགའ་ལྡན་ཕོ་བྲང་ཡིག་ཚང་ནས་མ་ཎི་རིལ་སྒྲུབ་བཅས་འཚོགས་རྒྱུ་ཡིན་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ཁེ་ན་ཌའི་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་རིབ་ཝ་རི་ནེ་མཆོག་ནས་སྤྱི་ཚོགས་ཞབས་ཞུ་བ་ཚོར་གཟེངས་རྟགས་གནང་བའི་ཁོངས་སུ་བོད་རིགས་ཤིག་ཀྱང་ཡོད་འདུག་འདིའི་སྐོར་ས་གནས་ནས་ཨུ་རྒྱན་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། སྤྱི་ཟླ་5་པའི་ཚེས་14་ཡི་དགོང་མོ་ཧའིད་པཱརཀ་དང་པཱརཀ་ཌེལ་ས་གནས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཨ་རིབ་ཝི་ར་ནི་ལགས་ཀྱི་གོ་སྒྲིག་འོག་སྤྱི་ཚོགས་ནང་ཞབས་འདེགས་དང་འཕོ་འགྱུར་ཆེན་པོ་གཏོང་མཁན་མི་གྲངས་15་འདེམས་སྒྲུག་གིས་གཟེངས་རྟགས་འབུལ་རྒྱུའི་མཛད་རིམ་ཞིག་ཨོམ་ཟ་ཁང་གི་ནང་དུ་ཕྱི་དྲོ་ཕྱག་ཚོད་7་པ་ནས་སྐོང་ཚོགས་གནང་སོང་། གཟེངས་འབུལ་མཛད་སྒོ་དང་འབྲེལ་བའི་ཐོག་ས་གནས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཨ་རིབ་ཝི་ར་ནི་ལགས་ནས་ངོ་སྤྲོད་གསུང་བཤད་དང་གཟེངས་རྟགས་དེ་ལྟར་འབུལ་དགོས་པ་བཅས་ཀྱི་གསུང་བཤད་གནང་སོང་། Among this room are 15 different community leaders who deserve recognition, deserve to be noticed, and that's what we're trying to do tonight. So རིམ་པས་རྣམ་པ་འདྲ་མིན་གྱི་ཐོག་ནས་ཊོ་རོན་ཊོ་ས་གནས་པཱརཀ་ཌེལ་དང་ཧའིད་པཱརཀ་ནང་རིན་མེད་ཐོག་དང་བླངས་ཞབས་འདེགས་ཞུ་མཁན་རྩེ་ཕུད་མི་སྣ་15་གཟེངས་རྟགས་འབུལ་བཞེས་མཛད་སོང་། གཟེངས་རྟགས་ཀྱི་བྱེད་སྒོ་དེའི་ནང་དུ་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོ་རྩེད་ཟུར་བསོད་ནམས་དབང་རྒྱལ་ལགས་གཟེངས་རྟགས་ཐོབ་མཁན་གྱི་མི་སྣ་15འི་ནང་དུ་ཚུད་འདུག་ཁོང་ལ་གཟེངས་རྟགས་དེ་བཞིན་གནང་དགོས་དོན་གཙོ་བོ་ནི་ཁོང་ནས་རིན་མེད་ཐོག་པཱརཀ་ཌེལ་ས་གནས་སུ་ཡོད་པའི་མི་རིགས་འདྲ་མིན་གྱི་ཕྲུ་གུར་རྐང་རྩེད་སྤོ་ལོ་སྦྱོང་བརྡར་སྤྲད་པ་དང་ས་གནས་སུ་བོད་པའི་རྒྱལ་ཡུམ་ཆེན་མོ་རྐང་སྤོལ་འགྲན་བསྡུར་གོ་སྒྲིག་གནང་བ། དེ་བཞིན་ས་གནས་སུ་བོད་པའི་གཞོན་སྐྱེས་ཚོར་རྐང་སྤོལ་ལམ་སྟོན་གནང་བ་བཅས་ལ་གཞིགས་ནས་ཕུལ་བར་གྲོས་ཚོགས་ཀྱི་འཐུས་མི་མཆོག་ནས་ངོ་སྤྲོད་གནང་སོང་། དེ་ནས་ཟུར་དུ་གཟེངས་རྟགས་དང་འབྲེལ་བའི་ཐོག་མྱོང་ཚོར་ཇི་བྱུང་བཀའ་འདྲི་ཞུས་པས་ཁོང་ནས་གཟེངས་རྟགས་དེ་བཞིན་ཁོ་རང་བོད་མི་གཅིག་གི་ངོ་བོ་ཐོག་ནས་ཐོབ་པར་དགའ་ཚོར་བྱུང་བ་དང་ལྷན་དུ་ཁོང་ནས་ས་ཕྱོགས་གང་དུ་གནས་པའི་བོད་མི་ཚོས་དེ་ལྟ་བུ་ཞབས་འདེགས་བསྐྲུན་ནས་བོད་པའི་མིང་ཕྲན་བུ་མི་རིགས་གཞན་པའི་ཁྲོད་དུ་མངོན་ཐུབ་ན་བོད་སྤྱི་པར་ཕན་ཐོགས་ཡོད་པ་བཅས་ཀྱི་འགྲེལ་བརྗོད་གནང་བྱུང་། དེ་ཡིན་དུས་ད་རུང་མ་འོངས་པ་ལ་ང་ཚོ་བོད་རིགས་དེ་ཚོ་གི་དང་བླངས་ཐོན་བྱས་ཨ་ནི་སོ་སོའི་ས་གནས་དེ་ཚོ་ལ་ཕན་ཐོགས་ཡ་གི་ལས་ཀ་བྱས་ན་ཨ་ནི་འདི་ལས་ཀ་འདི་གནང་ན་དཔེ་མ་སྲིད་ཡག་པོ་ཡོད་རེད། ཁོང་ནས་རིན་མེད་ཐོག་དང་བླངས་གནང་དགོས་དོན་ནི་པཱརཀ་ཌེལ་ས་གནས་སུ་མི་མང་ཚང་མ་སྐྱབས་བཅོལ་བའི་ངོ་བོ་ཐོག་ཡོད་དུས་ཕ་མས་འགྲོ་སོང་བཏང་ནས་རང་ཉིད་ཕྲུ་གུར་རྐང་སྤོལ་སྦྱོང་བརྡར་སྤྲོད་རྒྱུ་ཁག་པོ་ཡིན་དུས་རེས་གཟའ་སྤེན་པ་དང་ཉི་མ་ནམ་ཉིན་ལ་མི་རིགས་འདྲ་མིན་ཕྲུ་གུར་སྦྱོང་བརྡར་སྤྲད་པ། ཅིག་སྦྱར་ཡོང་དུས་སྐབས་དུ་ཟླ་བ་གཅིག་ལ་ཕལ་ཆེར་ཆུ་ཚོད་30་ཞེས་ཕར་རྩེད་མོ་རྩེ་ས། ཡང་ཕྲུ་གུ་ཚོའི་ཕ་མའི་ངོས་ནས་ཁོང་གི་ཕྱག་ལས་དེ་ལྟ་བུ་ཞབས་འདེགས་ཞུ་བར་དགོངས་ཚུལ་དྲིས་པས། ཚང་མ་ལ་ཕན་ཐོགས་ཡ་དང་དེ་ནི་ཕ་མ་དེ་ཚོ་གིས་ད་ད་ལོ་2018་ལ་དེ་འདྲས་ཅིག་ཡོད་རེད་བས་ལབ་ནས་ནི་ཁོ་རང་ཚོ་སྐད་ཆ་མང་པོ་ཅིག་དྲིས་ཡོང་གི་འདུག་དེ་ཡིན་དུས་སྐབས་དུ་ཚང་མ་ལ་ཕན་ཐོགས་ཡོད་རེད་བསམ་གི། ས་གནས་ཧའིད་པཱརཀ་དང་པཱརཀ་ཌེལ་ནི་མི་རིགས་འདྲ་མིན་འཚོ་གནས་ཀྱི་སྤྱི་ཚོགས་ཆེན་པོ་ཞིག་ཡིན་དུས་དེའི་ནང་རྩེད་རིགས་དང་སྐད་ཡིག་དེ་བཞིན་སྤྱི་ཚོགས་ཞབས་ཞུ་དེ་བཞིན་རིག་གཞུང་འདྲ་མིན་ཐོག་ས་གནས་མི་མང་རྣམས་ལ་རིན་མེད་ཐོག་ཞབས་འདེགས་སྐྲུན་མཁན་རྣམས་ལ་ས་གནས་གྲོས་ཚོགས་ཀྱི་འཐུས་མི་མཆོག་ནས་ཆེ་མཐོང་ཚུལ་དུ་གཟེངས་རྟགས་ཕུལ་གནང་བ་ཞིག་དང་གཟེངས་རྟགས་དེ་བཞིན་གནང་ཐེངས་གཉིས་པ་ཡིན་པ་དང་ན་ནིང་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་གླང་དཀར་ལགས་སུ་ཕུལ་བ་དང་འདི་ལོ་བསོད་ནམས་དབང་རྒྱལ་ལགས་སུ་ཕུལ་བ་བཅས་བོད་མིའི་ཆེ་མཐོང་ཆེད་དུ་གཟེངས་རྟགས་རག་པ་ཐེངས་མ་གཉིས་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས། དེ་ནས་གནད་དོན་གླེང་མོལ་གྱི་ལེ་ཚན་ནང་བོད་ཟླ་4་པ་ས་ག་ཟླ་བ་སླེབས་ལ་ཉེ་བའི་དུས་ཚོད་དང་བསྟུན་ཏེ་བྱེས་ཀྱི་གདན་ས་འབྲས་སྤུངས་སྒོ་མང་གི་མཁན་པོ་བློ་བཟང་རྒྱལ་མཚན་མཆོག་གི་ལྷན་དུ་སྡིག་སྤོང་དགེ་སྒྲུབ་ཀྱི་ལས་ལ་འཇུག་སྟངས་སྤྱི་དང་ཡང་སྒོས་སྒོམ་སྒྲུབ་སོགས་དགོན་པའི་ནང་གི་གནང་སྒོ་ཁག་གི་སྐོར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གླེང་མོལ་ཞུས་པ་གསན་རོགས་གནང་། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་ནི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གནད་དོན་གླེང་མོལ་གྱི་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་འདི་ཡིན། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གནད་དོན་གླེང་མོལ་གྱི་ལས་རིམ་འདིའི་ནང་ལོགས་ལ་ཡ་རྒྱ་གར་ལྷོ་ཕྱོགས་མོན་གྷོ་ནང་རྟེན་གཞི་བྱས་པའི་འབྲས་སྤུངས་སྒོ་མང་གྲྭ་ཚང་གི་མཁན་པོ་དང་ལ་དྭགས་ནས་འཁྲུངས་པ་དང་ལ་དྭགས་ཀྱི་མི་སེར་ཡིན་པ། མཁན་པོ་བློ་བཟང་རྒྱལ་མཚན་ལགས་ལ་ཡང་ང་ཚོ་དེ་རིང་ལས་རིམ་འདིའི་ཐོག་ལ་ཕེབས་པ་ལ་དང་པོ་ཐོག་མ་དེ་འཚམས་འདྲི་ཞུ་གི་ཡིན། ང་ཚོ་གསན་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། དང་པོ་དེ་ངས་མཁན་རིན་པོ་ཆེ་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་ང་རང་ཚོ་སྤྱི་བཏང་འཁྲུངས་ས་དེ་ལ་དྭགས་ནང་ལོགས་འཁྲུངས། ད་ལ་དྭགས་ཀྱི་མི་སེར་ཆགས་ཀྱི་ཡོད་རེད་ལ། ཨ་ནི་ལྷག་པར་དུ་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་སེ་འབྲས་དགའ་གསུམ་གྱིས་མཚོན་པའི་ད་བོད་བརྒྱུད་ནང་བསྟན་གྱི་ས་དགེ་བཀའ་རྙིང་གི་ད་དགོན་པ་ཆེ་ཕྲ་ཆུང་གསུམ་ཚང་མའི་ནང་ལོགས་ལ་ཡ་ད་ཧི་མ་ལ་ཡའི་རི་རྒྱུད་ནས་འཛུལ་ཞུགས་གནང་མཁན་རེད། ཕྱག་དཔེ་ལ་ཡ་ཐུགས་བཞེས་གནང་མཁན་ཞེ་པོ་ཅིག་མང་པོ་རེད། ཆོས་བྱེད་དགེ་འདུན་པའི་གྲངས་འབོར་ལ་ཆ་བཞག་པ་ཡིན་ན་མང་པོ་ཞེ་པོ་ཅིག་རེད། སྐུ་ཞབས་ཁྱེད་རང་གིས་དང་པོ་དེ་ལོ་རྒྱུས་ཐུང་ཐུང་ཅིག་གསུང་རོགས་གནང་། དང་པོ་ཁྱེད་རང་ཅིག་ཆུང་དུས་ཀྱི་གནས་སྟངས་རེད། དེ་ནས་ད་ལྟ་མར་ཆོས་ཞུགས་གནང་ཡག་གི་འདི་ཚོ་ག་འདྲ་ག་འདྲ་འདྲ་པོ་ཅིག་སེམས་ནང་ལ་ཡ་ག་འདྲ་དྲན་པ་རེད། ཨ་ནི་ག་འདྲ་ག་འདྲ་འདྲ་པོ་བྱུང་གནང་ཡོད་ན་ཅིག་གསུང་རོགས་གནང་། ལགས་སོ་རེད། ད་ང་ཚོ་དང་པོ་ང་ཚོ་ད་ཕ་ཡུལ་ལ་དགོན་པ་ད་གཞིས་དགོན་ཆུང་ཆུང་ཅིག་ཡོད་རེད། ཨ་ནི་ལ་དྭགས་ཀླུ་དཀྱིལ་དགོན་པ་ཟེར་གི་རེད། ད་དགོན་པ་དེ་གི་མིང་ལ་ཀླུ་དགོན་དགའ་ལྡན་ཡ་གླིང་ཟེར་གི་རེད། བྱས་ཙང་ང་དགོན་པ་འདི་ལ་ད་1978ལོ་ལ་ད་ཕ་གིར་གྲྭ་པ་བྱས་པ་རེད། བྱས་ཙང་ཨ་ནི་ང་ཚོ་དེ་དུས་དགོན་པ་ལ་གྲྭ་པ་བྱེད་དུས་ཙམ་པ་ད་ཡར་ཟླ་བ་གསུམ་གསུམ་གི་རིང་ལ་ཕ་གིར་སློབ་གྲྭ་ཅིག་ཚུགས་གི་རེད། ནི་དེ་མ་ཡིན་པ་ལ་གྲོང་པ་གིས་ད་ཞབས་བརྟན་བྱས་བསྡད་ཡ་མ་གཏོགས་དམིགས་བསལ་སློབ་སྦྱོང་བྱེད་ཡ་ཡོད་མ་རེད། བྱས་ཙང་དགོན་པ་རང་གིས་ད་ཁྲིམས་ནང་བཞིན་བྱས་པ་ཡིན་ན་ཨ་ནི་ཡར་ཐོག་གསུམ་འདི་ཨ་ནི་དགོན་པ་གི་སློབ་གྲྭ་འདི་འགྲོ་ནས་ཨ་ནི་ཡིན་གཅིག་མིན་གཅིག་ད་གྲྭ་ས་ལ་འགྲོ་དགོས་ཀྱི་རེད། ཡར་ཐོག་གསུམ་ཨ་ནི་སློབ་གྲྭ་ཚར་སོང་ན་ཨ་ནི་ཡིན་གཅིག་མིན་གཅིག་གྲྭ་སར་འགྲོ་དགོས་རེད། གྲྭ་སར་འགྲོ་ནས་ད་ལོ་གསུམ་ཡིན་གཅིག་མིན་གཅིག་གྲྭ་ས་ལ་བསྡད་དགོས་ཀྱི་རེད། གདན་ས་ལ་སློབ་སྦྱོང་བྱས་ནས་ལོ་གསུམ་བསྡད། ལོ་གསུམ་གྱི་རྗེས་ལ་ད་ཡང་བསྐྱར་དགོན་པ་ལ་ལོག་ནས་ཡོང་ན་འགྲིག་གི་རེད། དེ་མིན་ན་མུ་མཐུད་ད་ཕ་གིར་སློབ་སྦྱོང་བྱས་ནས་བསྡད་ན་ད་སོ་སོའི་འདོད་པ་རེད་ཟེར་བྱས། ད་ཐོག་མར་ཡོང་སྟངས་འདྲ་པོ་དེ་དགོན་པ་གིས་ད་ཁྲལ་བརྒྱབ་ནས་ཡིན་གཅིག་མིན་གཅིག་འགྲོ་དགོས་རེད་ཟེར་བཏང་བཞག་པ་འདྲ་པོ་ཅིག་རེད། ཡར་ཐོག་ཟེར་དུས་ཙམ་པ་ག་འདྲ་ཡིན་ན་ལགས། ད་དབྱར་ཁ་ང་ཚོ་བོད་ཟླ་བས་ན་བོད་ཟླ་དྲུག་པ་བདུན་པ་བརྒྱད་པ། དེ་གསུམ་དེ་ཨ་ནི་ཕ་གི་དགོན་པ་རང་སློབ་གྲྭ་ཅིག་ཡོད་རེད། ཚོགས་ཀྱི་རེད། དེ་མ་གཏོགས་ཨ་ནི་ད་བོད་ཟླ་དགུ་པ་ནས་ཙམ་པ་ཅིག་གི་ད་ལོ་རྗེས་མ་གི་ལྔ་པ་བར་དུ་ད་གྲོང་གསེབ་དེ་འདྲ་ལ་ཕྱིན་ནས་ཞབས་བརྟན་རྒྱུགས་བསྡད་ཡ་མ་གཏོགས་དམིགས་བསལ་གྱི་དགོན་པ་རང་ལ་སློབ་སྦྱོང་བྱས་ཡོད་མ་རེད། དེ་དུས་ཡིན་ན། ལགས་སོ་ལགས་སོ། ད་དེ་འདྲ་ཅིག་གི་ད་ཨ་ནི་1978ཀྱི་ཡར་ཐོག་དེ་འགྲོ་བ་རེད། 79 གི་ཨ་ནི་ཡར་ཐོག་དེ་འགྲོ་ནས་ད་80ཐམ་པའི་གི་ཡར་ཐོག་དེ་འགྲོ་ནས་ཨ་ནི་ད་ང་ཚུར་གདན་ས་ལ་ཡོང་བ་རེད། ད་80ཐམ་པའི་ལོ་ལ་ད་དེ་སྒོ་མང་གྲྭ་ཚང་ལ་ཨ་ནི་མངའ་རིས་ཁམས་ཚན་ནས་ཨ་ནི་སྒོ་མང་གྲྭ་ཚང་ལ་བཞུགས། ཨ་ནི་དེ་ནས་ད་མུ་མཐུད་ནས་ད་ལོ་གསུམ་ཙམ་ཅིག་མ་མཐའ་བསྡད་དགོས་ཀྱི་ཡོད་སོང་། ད་ལོ་གསུམ་ཚིག་གི་མ་རེད། ད་ལོ་ལྔ་ཙམ་ཅིག་དེ་འདྲ་བསྡད། ཨ་ནི་དེ་མཚམས་པ་ནས་ད་གུང་སེང་ཏོག་ཙམ་ཕྱིན་པ་རེད། དེ་ཡིན་ན་ཡང་ད་མུ་མཐུད་ནས་ཅིག་སློབ་སྦྱོང་བྱེད་ཡག་གི་འདུན་པ་འདྲ་པོ་དེ་ཤུགས་ཆེན་པོ་ཡོད། མུ་མཐུད་ནས་ད་ཅིག་མི་ཚོ་འདི་དགེ་བཤེས་ཟེར་དུས་ད་རྗེས་མ་ཅིག་དགེ་བཤེས་ཅིག་བཏང་ཐུབ་པ་ཅིག་བྱེད་དགོས་བསམ་བསམ་འདྲ་པོ་དང་། ད་སློབ་སྦྱོང་ད་ཆ་ཚང་བྱེད་དགོས་བསམ་བསམ་འདྲ་པོ་ཅིག་ཡོད་རེད། མུ་མཐུད་ནས་ནི་སློབ་སྦྱོང་བྱས་ནས་འདི་བ་དེ་ད་མཚམས་མཚམས་ལ་ཡག་ག་ཨ་ནི་ལོ་གསུམ་བཞི་ཙམ་བར་དུ་དེ་བ་ལ་དང་པོ་དེ་བ་ད་ལོ་ལྔ་དེ་འདྲའི་ཅིག་བར་དུ་ལ་གུང་སེང་འདྲ་ཅིག་འདུག་སེ་འགྲོ་ཡ་མ་གཏོགས། ད་འདི་བ་རང་བསྡད་ནས་ཀྱི་ཨ་ནི་ང་ཚོ་སློབ་སྦྱོང་བྱས་ནས་བསྡད་པ་རེད། ད་དེ་དུས་དཔལ་འབྱོར་གྱི་གནས་སྟངས་ཡིན་ན་སྐྱོ་པོ་རེད། ད་གྲྭ་ས་གདན་ས་ལ་ཡིན་ན་ད་སློབ་སྦྱོང་མཚན་ཉིད་རང་མ་གཏོགས་ཅིག་སྐད་ཡིག་དང་གཞན་པ་སྦྱང་ཡ་གི་ཨ་ནི་གོ་སྐབས་ཡོད་མ་རེད། དེ་ཡིན་ན་ཡང་མཚན་ཉིད་དེ་ཐོག་ལ་སློབ་སྦྱོང་བྱེད་ཡ་དཔེ་ཡག་ཐག་ཆོད་ཡོད་རེད། ལགས་སོ་ལགས་སོ། ད་ལྟ་སྐུ་ཞབས་ཀྱིས་འདི་ཅིག་བཀའ་གནང་སོང་། མངའ་རིས་ཁང་ཚན་ནང་ལ་ཡང་ཆོས་ཞུགས་གནང་བ་ཡིན་གསུང་གི་འདུག་ད་ཁང་ཚན་གྱི་ཁོངས་གཏོགས་དེ་མངའ་རིས་ཁང་ཚན་ཟེར་ཡ་དེ་ནང་ལོགས་ལ་ཡང་ཁུངས་འདྲ་པོ་ཐོབ་ཁུངས་འདྲ་པོ་འདི་ག་འདྲ་ག་འདྲ་འདྲ་པོ་བྱས་ནས་ཕ་གིར་ལ་ཡང་ཐོབ་གནང་གི་ཡོད་རེད། ད་དེ་རེད་དེ། ད་གཙོ་བོ་ཨ་ནི་མངའ་རིས་ཁང་ཚན་ནང་ལ་ད་ལྟ་ད་ལ་དྭགས་བྱས། ཨ་ནི་ཟངས་དཀར། དེ་ནས་ནུབ་ར། ཨ་ནི་དཀར་ཆ་འདི་བྱས་ནས་ཀྱི་ད་ཧི་མ་ལ་ཡའི་རི་རྒྱུད་ནང་གི་ད་གཙོ་བོ་བྱང་ཕྱོགས་ངོས་ཀྱི་ཨ་ནི་ཧི་མ་ལ་ཡའི་རི་རྒྱུད་དེ་མང་ཆེ་ད་ད་ལྟ་མངའ་རིས་ཁམས་ཚན་ཟེར། ད་གང་ཅི་གདན་ས་ལ་འཛུལ་བ་ཡིན་ན་གྲྭ་ཚང་སོ་སོ་ལ་ཁམས་ཚན་ཁམས་ཚན་ད་ལོགས་ཀ་ལོགས་ཀ་ཡོད་རེད་ལ། ཁམས་ཚན་ཁམས་ཚན་ལོགས་ཀ་ལོགས་ཀ་ཡོད་ནང་ནས་ད་ད་ལྟ་ང་ཚོ་རྒྱ་གར་གྱི་ད་ཧི་མ་ལ་ཡའི་རྒྱུད་ཀྱི་ཨ་ནི་བྱང་ཕྱོགས་ངོས་དེ་མང་ཐོབ་ས་ཨ་ནི་མངའ་རིས་ཁམས་ཚན་ཆགས་ཀྱི་རེད། ད་ནང་བཞིན་བོད་ལ་ཡིན་ན་ད་ང་ཚོ་སྟོད་མངའ་རིས་སྐོར་གསུམ་ཟེར་ཡ་གི་ད་སྟོད་ངོས་ཕྱོགས་ནས་སྔ་མ་བོད་ལ་ཡིན་པ་ཡིན་ན་ཨ་ནི་མངའ་རིས་ཁམས་ཚན་ལ་ཐུག་གི་ཡོད་ས་རེད། དེ་བྱས་ནས་ད་སོ་སོ་ཁམས་ཚན་བྱས་ན་མངའ་རིས་ཁམས་ཚན་ལ་འཛུལ། ཨ་ནི་མངའ་རིས་ཁམས་ཚན་བརྒྱུད་ནས་ཨ་ནི་སྒོ་མང་གྲྭ་ཚང་ལ་འཛུལ། ད་འདུག་བྱས་ནས་1980ཐམ་པའི་ལོ་ལ་འདི་སྒོ་མང་གྲྭ་ཚང་ལ་ད་ཅིག་ཞུགས་པ་རེད། དེ་ནས་ ལགས་ལགས། ད་ལྟ་འདི་བོད་ལ་ཡ་ད་ལྟ་སྔོན་མ་བོད་ལ་དུས་ལོག་མ་བྱུང་བའི་གོང་དུ་བ་ནས་མངའ་རིས་ཁམས་ཚན་ཁོངས་ལ་ཡ་ལ་དྭགས་ནས་ད་ཕེབས་པ་ཡིན་ན་ཆོས་ཁུངས་འདི་ད་ལྟ་མངའ་རིས་ཁམས་ཚན་ནང་འཛུལ་ཞུགས་གནང་ཡ་འདི་སྔ་མོ་ལམ་ལུགས་སྲོལ་སྔ་མོ་རང་ནས་ཡོད་བསྡད་པ་ཆགས་ཀྱི་ཡོད་རེད་པ་ལགས། སྔ་མ་ནས་ཡོད་ཤག་ཡང་མངའ་རིས་སྟོད་མངའ་རིས་སྐོར་གསུམ་ཆ་ཚང་དེ་ཡིན་པ་བཟོ་འདྲ་མི་འདུག་ཡང་དེ་ནང་ལོགས་ནས་ཡང་ལོགས་ཀ་འདྲ་བོ་ཏོག་ཙམ་བྱེད་ཀྱི་ཡོད་ཤག་ཡིན་ན་ཡང་སྔ་མ་ཅིག་བོད་རང་ལ་ཡིན་པ་ཡིན་ན་ཡང་མངའ་རིས་ཁམས་ཚན་ལ་དེ་སྟོད་ངོ་ཕྱོགས་ནས་ཨ་ནི་གྲྭ་རྒྱུན་ཡོད་པ་དང་། ཡང་ལྷ་ས་རང་ནས་ཡིན་མཁན་དེ་ཚོ་དམིགས་བསལ་གྱི་ཁམས་ཚན་གཞན་པ་ག་བ་འདི་ལ་ཐོབ་ཁུངས་མེད་པ་ཡང་ཁ་ཤས་མངའ་རིས་ཁམས་ཚན་ལ་འཛུལ་མཁན་ཁ་ཤས་ཡང་ཁམས་ཚན་གཞན་པ་ལ་འཛུལ་མཁན་དེ་འདྲ་ཡང་ཡོད་ཤག་ལགས་ལགས། ཨ་ནི་སྔ་མོ་སྔ་མོ་ད་ལྟ་སྤྱིར་བཏང་ད་བོད་མ་ཤོར་གོང་དུ་བ་ལ་ཡ་སྐུ་ཞབས་ད་མ་གཞི་སེ་འབྲས་དགའ་གསུམ་ནང་ལོགས་ལ་ཡ་ད་མྱོང་བ་ཆེན་པོ་རེད། ཨ་ནི་ལ་དྭགས་ནས་ཕར་བོད་ནང་ལོགས་ལ་ཕར་ད་ཅིག་ཆོས་ཕྱོགས་ཀྱི་བསླབ་པ་སློབ་གཉེར་ལ་ཡ་གསན་བསམ་གནང་ག་ཕེབས་མཁན་དེ་འདྲས་འདི་སྐབས་ཀྱི་ལུགས་སྲོལ་ལམ་ལུགས་སྲོལ་འདྲ་བོ་ཚོ་སྔ་མོ་སྔ་མོ་ག་འདྲས་ཡོད་ན། རེད་ཤག་སྔ་མོ་སྔ་མོ་ཡིན་རྒྱུ་ད་བོད་ཅིག་རང་བཙན་ཡོད་པའི་སྐབས་ནས་དཔེར་ན་ད་ང་ཚོའི་དགོན་པ་འདི་ནས་ཆ་བཞག་གི་ཡིན་པ་ན་སྔ་མོ་སྔ་མོ་ནས་སློབ་སྦྱོང་བྱེད་ག་ནས་འགྲོ་ཡ་དེ་ད་དགོན་པ་ཕྱི་སྒྲུབ་རིན་པོ་ཆེ་གི་ད་དངོས་སློབ་ཀྱི་གྲངས་བླ་མ་ལྷ་དབང་བློ་གྲོས་ཟེར་ཅིག་ཕེབས་ནས་ནི་དགོན་པ་གཞིས་གསོལ་གནང་། དེ་ནས་དགོན་པ་ད་ཅིག་སློབ་སྦྱོང་བྱེད་ག་བོད་ལ་གདན་ས་ལ་འགྲོ་ཡ་གི་དེ་འདྲས་ཀྱི་འབོད་སྐུལ་གནང་། ཨ་ནི་དེ་འདྲས་བྱས་པ་ནས་བཟུང་སྟེ་སྐབས་དེ་དུས་ནས་རྒྱ་གར་ནས་ད་བོད་འགྲོ་ཡ་གི་འདི་འགོ་ཚུགས་དུས་དེ་ད་སྐབས་དེ་དུས་འགྲོ་སྟངས་འདྲ་བོ་དེ་ལ། ད་དེ་དུས་མང་ཆེ་ཁག་ཅིག་འདྲ་ཡིན་ས་རེད། ད་ང་ཚོ་ནས་ལ་དྭགས་ནས་ཨ་ནི་སྟོད་ངོས་ནས་ཕར་ཨ་ནི་བརྒྱུད་ནས་ལྷ་ས་ལ་འགྲོ་གི་འདྲ་འདུག་བ། ལགས་སོ། ད་ལགས་སོ། དུས་ཕྱིས་སུ་ཨ་ནི་ད་ཅིག་དུས་རབས་19པའི་གི་ད་སྨད་འདྲ་བོ་དེ་འདྲས་རེད། དུས་རབས་19 20དེ་བ་20དེ་ནས་20གི་ད་དཀྱིལ་དེ་བ་ནས་ད་ང་ཚོ་གི་དགེ་རྒན་ཁོ་ཚོའི་གྲངས་དང་ང་ཚོ་ད་ངོ་ཤེས་པའི་གི་མི་རྒན་པ་དེ་གི་དེ་ཁོ་ཚོ་གི་ཅིག་འགྲོ་སྟངས་འདྲ་བོ་ཞིག་བཤད་པ་ཡིན་ན་ད་ཁོ་ཚོ་དེ་ནས་ཨ་ནི་ཀ་ཤི་མིར་བར་དུ་རྐང་པ་བརྒྱབ་ནས་ཕྱིན། ཨ་ནི་ཀ་ཤི་མིར་ནས་རྒྱ་གར་ནང་མོ་ཊ་ཡོད་དུས་འདི་ནས་ཕར་སྒང་ཏོག་བརྒྱུད་བྱས་ཨ་ནི་ན་ཐོ་ལ་བརྒྱུད་ནས་ཨ་ནི་འདི་ནས་ཡར་འགྲོ་དུས་ཙམ་པ་ཏོག་ཙམ་ཅིག་ལམ་ཁ་དེ་རྐང་པ་རྒྱག་ཡ་དེ་ཐག་ཉེ་བ་ཡིན་ས་རེད། ཨ་ལས་ལགས་སོ། དེ་ནས་མར་ཨ་ནི་རྐང་པ་བརྒྱབ་ནས་ད་གཙང་ནས་ཕར་འགྲོ་གི་ཡོད་ས་རེད། ད་ང་ཚོ་ལ་དྭགས་རང་ནས་འགྲོ་དུས་ཁོ་ཚོས་སྔ་མ་ཟེར་ན་ད་ཟླ་བ་གསུམ་བཞི་དེ་ནས་རྐང་པ་བརྒྱབ་ནས་འགྲོ་གི་ཡོད་རེད་ཟེར་གི་འདུག་ཨོ་ལགས་ལགས། ད་ལྟ་འདི་ནས་ཕར་གངས་རིན་པོ་ཆེ་བརྒྱུད་ནས་ཕར་ཕེབས་ཡ་དེ་རེད་པ། ད་ལྟ། ཨོ་དེ་ནས་ཡར་འགྲོ་གི་ཡོད་ས་རེད། ཨོ་ད་དེ་ནས་ཡར་སྟོད་བརྒྱུད་ནས་འདུག་ཟེར་ནས་འགྲོ་གི་ཡོད་ས་རེད། ལགས་ལགས། དེ་དུས་ཙམ་པ་ལ་ཡ་བོད་ནང་ལོགས་ཕར་ཕེབས་པ་ཡིན་ན་ཨ་ནི་ཅིག་ད་དེང་སང་གི་བི་ཟ་ཐོངས་མཆན་ཞུ་ཡ་ནང་བཞིན་དེ་དུས་ཙམ་པ་ཁྱེད་དགོས་ཀྱི་ཡོད་མ་རེད་པ། ལ་དྭགས་ནས་ཕར་ཕེབས་མཁན་ཡིན་པ་ཡིན་ན། དེ་ཅང་དགོས་ཀྱི་ཡོད་མ་རེད། ཁོ་ཚོ་ཕ་གི་ཨ་ནི་གདན་ས་ལ་བསྡད་ནས་བསྡད་པའི་རིང་ལ་ཁྱེད་རང་སུ་ཡིན། རྒྱ་གར་བ་ཡིན། རྒྱ་གར་ནས་ག་རེ་ཡོད་ཡིན་ཡོད་ཟེར་ནས་སྐད་ཆ་དྲི་མཁན་ཅང་ཡོད་ས་མ་རེད། ལགས་སོ། ཡོད་ས་མ་རེད། དེ་ཅང་ཨ་ནི་ཁོ་ཚོ་འདི་དཀའ་ངལ་དེ་ཁྱོན་ནས་ང་ཚོ་བཤད་གོ་མ་སོང་། ལགས་སོ་ལགས་སོ། ད་དེ་ནས་ད་ལྟ་སེ་འབྲས་དགའ་གསུམ་ནང་ལོགས་ལ་ཡ་ད་རྒྱ་གར་ནང་ཡིན་ནའི་འདྲ་འདུག་བོད་ནང་ལ་ཡིན་ནའི་འདྲ་འདུག་སེ་འབྲས་དགའ་གསུམ་ལ་ཡ་བསླབ་པ་སློབ་གཉེར་གནང་བྱས་དགེ་བཤེས་ཐོན་པའི་གི་ད་བླ་མ་དེ་འདྲས་ཡོང་གི་ཡོད་རེད། མང་པོ་ཅིག་ལ་དྭགས་ནས་མང་པོ་ཞེ་པོ་ཅིག་མཁས་དབང་མི་སྣ་ད་ཅིག་མང་པོ་ཞེ་པོ་ཐོན་ཡོད་རེད། ཨ་ནི་ལ་དྭགས་ཙམ་མ་ཡིན་པའི་ད་ལྟ་གར་ཞ་ཁུ་ནུ་དུ་བ་ནས་མང་པོ་ཐོན་ཡོད་རེད། ད་ཁོ་རང་ཚོ་ཁུངས་སོ་སོའི་ལུང་པ་སོ་སོ་ལ་ཕར་ཕེབས་བྱས་ཡང་ཅིག་ཕ་གིའི་ཡུལ་ལུང་ཁག་ནང་ལ་ཡ་ད་ཅིག་ཆོས་ཕྱོགས་ཀྱི་ཆེད་གནང་སྒོ་དེ་ཚོ་སྤེལ་བའི་སྐབས་ལ་ཡ་མི་མང་ཚོ་ཁྲོད་ལ་ཡ་ཨ་ནི་ཅིག་དད་པ་དང་དམ་ཚིག་ག་འདྲ་འདྲ་ཞིག་ཡོད་ན། རྣམ་པ་འདྲ་ག་འདྲ་ཡིན་ན། རེད། ད་དེ་ད་ལྟ་ད་རྒྱ་གར་ས་ལ་ཁོང་ཚོ་སློབ་གཉེར་བྱེད་ག་ཕེབས་ནས་ད་དགེ་བཤེས་དང་པོ་ཐོན་ཡ་དེ་ད་1997 98 99དེ་བ་ནས་བཟུང་འགོ་ཐོན་མཁན་འགོ་ཚུགས་པ་རེད་པ། བྱས་ཙང་ཨ་ནི་99 98དེ་འདྲ་ཨ་ནི་དགེ་བཤེས་ཐོན། དེ་ནས་2000དང་ད་2005དེ་བ་ནས་ཡ་ད་དཔེར་ན་ལ་དྭགས་ལ་ཆ་བཞག་གི་ཡིན་པ་ན་དགེ་བཤེས་མང་པོ་ཕ་གི་ཨ་ནི་ཕྱིན་ལུང་པ་སོ་སོ་ལ་ཅིག་ནང་ཆོས་ངོ་སྤྲོད་བྱེད་ཡ་རེད། ད་ག་ནང་བཞིན་ཚོགས་པ་དེ་འདྲ་བཙུགས་ཡ་རེད། དེ་འདྲའི་གི་ལས་འགུལ་ཞེ་དྲག་བྱས་ཡོད་རེད། ད་ག་ནང་བཞིན་ད་སྤི་ཏི་ཁུ་ནུ་ཧི་མ་ལའི་རི་རྒྱུད་ལ་ད་མང་ཆེ་དེ་འདྲའི་གནང་ཡོད་རེད། ད་དེ་ནང་ནས་ཅིག་མང་ཤོས་པོ་དེ་ལ་དྭགས་ལ་ཕེབས་མཁན་ཚོ་ཡིན་པ་ཡིན་ན་རྒྱ་ཆེ་ཤོས་འདྲ་བོ་ཞིག་གནང་ཡོད་རེད། ད་དུས་རྒྱུན་སྐྱབས་མགོན་རིན་པོ་ཆེ་བསྟོད་བསྔགས་གནང་ཡ་དེ་གཙོ་བོ་འདི་ནས་ཨ་ནི་དགེ་བཤེས་དེ་ཚོ་ཐོན། ཨ་ནི་ཕ་གིར་ཕྱིན། ཨ་ནི་སོ་སོ་དགོན་པ་རེད། ད་ག་ནང་བཞིན་ད་ལ་དྭགས་ཀྱི་རྒྱལ་ས་བྱས་ན་གླེ་རེད། གླེ་ལ་ཅིག་ཆོས་ཚོགས་དེ་འདྲའི་ཨ་ནི་གཟིམ་བསྡད་ཡ་དང་། ད་ག་ནང་བཞིན་ལུང་པ་དེ་ཚོ་ལ་ཅིག་ཚེས་བཟང་དུས་བཟང་ལ་དེ་འདྲའི་ཨ་ནི་ནང་ཆོས་ངོ་སྤྲོད་བྱེད་ཡ་དང་། རྒྱལ་ས་རང་ལ་ཡིན་པ་ཡིན་ན་ཁོ་ཚོ་ནང་པའི་གི་ད་ཆོས་ཚོགས་ཡོད་རེད། ཁོ་ཚོ་གི་ཅིག་གྲ་སྒྲིག་འདྲ་བོ་བྱས་ནས་ཨ་ནི་ཅིག་ཚེས་པ་15དང་གནམ་གང་དང་ད་ཚེས་པ་8དང་དེ་ཚོ་ལ་ཅིག་ནང་ཆོས་ངོ་སྤྲོད་བྱེད་ཡ་དང་མཚོན་པའི་གི་དེ་འདྲའི་གི་ད་ཞབས་ཕྱི་ཡག་ཐག་ཆོད་ཞུས་ཡོད་རེད། ཞུས་པ་ནང་བཞིན་ད་དེང་དུས་ཀྱི་སློབ་སྦྱོང་ཡོད་མཁན་གྱི་མི་ཚོ་གིས་བྱས་ན་དེ་དགའ་ཞེ་པོ་བྱེད་ཀྱི་ཡོད་རེད། ལགས་སོ། གང་ཡིན་ཟེར་ན་ད་ཁོ་རང་ཚོ་གཞི་རྩའི་སློབ་སྦྱོང་ཡོད་བྱས། གཞི་རྩའི་སློབ་སྦྱོང་ཡོད་པ་དེ་སྒང་ལ་ཨ་ནི་ནང་པའི་ཆོས་ཀྱི་ད་འགྲོ་སྟངས་འགྲོ་ལུགས་དེ་གི་དེ་ཅིག་ངོ་སྤྲད་ནས་ཅིག་སྟོན་པའི་རྣམ་ཐར་རེད། ད་ག་ནང་བཞིན་ཅིག་སངས་རྒྱས་ཀྱི་གསུང་གི་ད་ཅིག་ཆོས་ཀྱི་ཅིག་ མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདི་ཚོ་དང་ད་འདི་ཚོ་ལ་ཅིག་ད་ཅིག་སྲུང་དགོས་ཡ་གི་རྒྱུ་མཚན་དང་དགོས་པ་དང་དེ་སྲུང་བ་ཡིན་ན་ཕན་ཐོགས་ཡོད་སྟངས་དང་སྲུང་སྟངས་སྲུང་ལུགས་དང་དེ་གི་དེ་མར་འགྲེལ་བཤད་བརྒྱབ་དུས་ཁོ་རང་ཚོ་གཞི་རྩའི་སློབ་སྦྱོང་ཡོད་མཁན་དེ་གི་དེ་ལ་དེ་ཕན་ཐོགས་པོ་ཞེ་པོ་ཅིག་ཡོང་གི་འདུག་ལགས་རེད་ལགས་རེད། ད་དེང་སང་དཔེར་ན་ལ་དྭགས་ནང་ལོགས་ལ་ཆ་བཞག་པ་ཡིན་ནའི་སྤྱིར་བཏང་ནས་ད་ལ་དྭགས་ནང་ལོགས་ཆ་བཞག་པ་ཡིན་ནའི་དེང་སང་འཛམ་བུ་གླིང་སྤྱི་ཡོངས་དང་གཅིག་མཚུངས་ཀྱི་ད་འཕྲུལ་ཆས་ཀྱི་ཐོག་ནས་ཞེ་པོ་ཅིག་ཡར་རྒྱས་འགྲོ་གི་ཡོད་རེད་པ། ད་ལ་དྭགས་ནང་ལོགས་ལ་ཡ་ང་ཚོ་སྔོན་མ་ཐེངས་མ་ཁ་ཤས་ཅིག་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་སྐབས་དུ་བ་ལ་ཡ་འདི་འདུག་སེ་བྱས་གནས་ཚུལ་གསར་འགོད་ཆེད་དུ་བཅར་བ་ཡིན། སྐབས་དེ་དུས་ང་ཚོའི་ཕ་གི་ལ་ཡ་མཐོང་ཡ་དང་ཐོས་པ་གཉིས་ལ་ཡ་ག་རེ་བྱུང་སོང་ལབ་པ་ཡིན་ན། མི་མང་ནང་ལོགས་ནས་མི་སྐྱ་ཕོ་མོ་ཚོས་ཀྱིས་ཨ་ནི་རྒྱལ་བ་རིན་པོ་ཆེས་དེ་སྔ་བཀའ་སློབ་དེ་འདྲ་མང་པོ་ཞིག་གནང་ཡོད་རེད། ཨ་ནི་མི་སྐྱ་ཕོ་མོ་ཚོའི་ནང་ལོགས་ལ་ཡ་ནང་ཆོས་ཀྱི་བགྲོ་གླེང་ད་ལ་དྭགས་གླེ་དུ་བར་ཡ་ནང་པ་ཚོགས་པའི་གི་གོ་སྒྲིག་འོག་ལ་ཡ་འདུག་སེ་གནང་གི་འདུག་ད་ལྟ་དེ་གས་དེ་ཅིག་སྔ་མོ་སྔ་མོ་ནས་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་ན། དེ་ད་ལྟ་ཕྱིས་སུ་དར་ཁྱབ་བྱུང་སྟངས་དེ་རིམ་པ་འདྲ་བོ་དེ་ག་འདྲ་འདྲ་བོ་ཅིག་ཡིན་ན་ལ་དྭགས་ནང་ལོགས་དུ་བ་ལ། ཨོ་དེ་ད་ཕྱིས་སུ་རང་རེད། སྔ་མ་སྔ་མ་ང་ཚོ་སྤུ་གུ་ཆུང་ཆུང་སྒང་ལ་ཡིན་པས་ན་ད་ང་འདི་པ་མ་ཡོང་བའི་སྔོན་ལ་ད་78 79་རེད་བ། ཨ་ནི་ལགས་རེད། 80་དེ་བ་ལ་ད་ང་ཕ་གིར་འབྱོར་བའི་རིང་དེ་ཡིན་ན་ད་བཞག་ཚན་བྱེད་ཡ་རང་འདི་གཙོ་བོ་རེད་མ་གཏོགས་བརྒྱུད་པའི་ཨ་ནི་གྲྭ་པ་གཅིག་བླ་མ་གཅིག་གིས་ད་རིན་པོ་ཆེ་དེ་འདྲའི་ཕེབས་ནས་ཅིག་གསུང་ཆོས་འདྲ་བོ་གནང་ཡིན་ན་ད་ཚེ་དབང་འདྲ་བོ་གནང་ཡ་དང་ད་དེ་འདྲའི་གི་ཐུགས་རྗེ་ཆེན་པོ་གི་དབང་འདྲ་གནང་ཡ་དང་དེ་འདྲའི་ཏོག་ཏོག་ཡོད་རེད་མ་གཏོགས། ཨ་ནི་དེ་མ་ཡིན་པའི་རིན་པོ་ཆེ་མ་ཡིན་པའི་དགེ་བཤེས་ཅིག་གྲྭ་པ་ཅིག་གིས་འདུག་སེ་ཆོས་བཤད་ཡོད་ཟེར་ཏེ་ཕལ་ཆེར་མ་གོ་བ་འདྲ་བོ་ཅིག་རེད། དེ་ནི་རེད། དེ་ནི་དེ་ཕྱིས་སུ་བྱས་ཙང་ད་དར་ཁྱབ་ཆེ་ཤོས་འདྲ་བོ་དེ་བྱུང་ཡ་དེ་ཨ་ནི་1998 99་ད་2000་གི་ནང་ལ་ཤུགས་ཆེ་ཤོས་བྱུང་བ་རེད། གདན་ས་ནས་ཡིན་ན་རེད། ད་གཞན་ཅིག་སློབ་གྲྭ་དེ་འདྲའི་ཝཱ་ར་ཎ་སི་སློབ་གྲྭ་དང་དེ་བ་ནས་ཐོན་བསྡད་མཁན་དེ་འདྲའི་ཁོ་རང་ཚོ་གི་ད་དང་པོ་དེ་བ་ཆོས་ཚོགས་བཙུགས་ཡ་དང་དེ་ནས་ད་གཞན་ཚེས་པ་8་དང་ཚེས་པ་15་དང་དེ་ཚོ་ལ་ཨ་ནི་ཆོས་ཀྱི་འགྲེལ་བཤད་རྒྱག་ཡ་དང་དེ་གི་དེ་འགོ་ཚུགས་ཡ་དེ་ཕལ་ཆེར་1990་སྐོར་གྲངས་ནང་ནས་དེ་ནས་གཞི་ནས་འགོ་ཚུགས་པ་རེད། ད་གཙོ་བོ་ལ་དྭགས་ཀྱི་ད་ལྟ་རླུང་འཕྲིན་ཁང་ཅིག་ཡོད་རེད། རླུང་འཕྲིན་ཁང་དེའི་ནང་ནས་ད་དེ་གྲྭ་པ་དེ་འདྲ་ཡོད་རེད། གྲྭ་པ་མ་ཡིན་པ་གྲྭ་པ་ནས་ཟུར་དེ་འདྲ་དེ་འདྲ་ཡོད་རེད། ཁོ་རང་ཚོ་གིས་ད་ཅིག་ཆོས་ཕྱོགས་ཀྱི་སྐོར་འདྲ་བོ་ཏོག་ཏོག་འགྲེལ་བཤད་རྒྱག་གི་རེད། དེ་རླུང་འཕྲིན་ཁང་ནང་ཡོད་ཡ་དེ་ཕལ་ཆེར་80་གྱ་གྲངས་ནང་ནས་ཡོད་རེད་མ་གཏོགས། ཨ་ནི་དགོན་པ་རང་ལ་འདུག་སེ་ད་ཆོས་ཚོགས་འདྲ་བོ་བཙུགས་ཡ་འདྲ་བོ་དང་ཨ་ནི་ཆོས་ཚོགས་དེ་འདྲའི་ཅིག་གཟའ་ཉི་མ་ཉི་མ་དེ་ལ་ཚོགས་ཡ་དེ་ཚོ་ད་དུས་ཕྱིས་སུ་ཕྱིས་སུ་རེད། ལགས་སོ་ལགས་སོ་ལགས་སོ། ཨ་ནི་ད་ལྟ་དེ་ནས་རྒྱལ་བ་རིན་པོ་ཆེ་ད་ལྟ་ལ་དྭགས་ནང་ལོགས་ལ་ད་དེ་སྔ་ཕྱིས་སུ་དབྱར་དུས་མང་ཆེ་བ་ཅིག་ཡ་ཆིབས་གནང་སྐོར་ཡ་གའི་ཞུ་གདན་བཞག་གི་ཡོད་རེད། ད་ད་ལྟ་རྒྱལ་བ་རིན་པོ་ཆེ་ཡ་གའི་ལ་དྭགས་ཁུལ་ལ་ཡ་ཆིབས་གནང་བྱས་ད་དཔེར་ན་ནུབ་ར་དང་ཧན་ལེ་དང་ཉོ་མ་དང་དུ་བ་མང་པོ་ཅིག་ས་གནས་མང་པོ་ཅིག་ལ་ཡ་ཆིབས་བསྒྱུར་གྱི་མཛད་འཕྲིན་རྒྱ་ཆེ་པོ་ཞེ་པོ་ཅིག་གནང་གི་ཡོད་རེད། དེ་འདྲས་ཀྱི་ད་ལྟ་ས་གནས་རང་ལ་ཡ་ད་མི་མང་ཚོས་ཀྱི་མི་མང་ཚོ་ལ་ཡ་གོ་སྐབས་འདྲ་བོ་དེ་ག་འདྲའི་འདྲ་བོ་ཅིག་རག་རེད་དགོངས་ཀྱི་འདུག་དཔེར་ན་ད་ད་ལྟ་མཁན་པོ་བློ་བཟང་རྒྱལ་མཚན་ལགས་ཁྱེད་རང་ཆ་བཞག་པ་ན་76་དུ་བ་ནས་ལ་དྭགས་ལ་ད་བཞུགས་བསྡད་མཁན་ཅིག་རེད། ད་དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་འཕེལ་རིམ་མང་པོ་ཅིག་གཟིགས་མྱོང་ཙང་དེ་ཁྱད་པར་ག་རེ་འདྲ་བོ་ཅིག་གཟིགས་སོང་། རེད། ད་བྱས་ཙང་ཅིག་སྐྱབས་མགོན་རིན་པོ་ཆེ་ཨ་ནི་ཕ་གིར་ཕེབས་དུས་ད་མི་མང་ཡིན་ནའི་འདུ་འཛོམས་ཆེ་ཤོས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། མི་མང་འདུ་འཛོམས་ཆེ་ཤོས་ཆགས་པ་མ་ཟད་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གང་གནང་བ་དེ་ལ་དྭགས་རང་གི་སྐད་ཐོག་ལ་ད་བསྒྱུར་ཡ་དེ་ཁོ་ཚོས་དཔེ་ཆ་ཚང་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་འདྲ་བྱས་པ་ལ་བརྟེན་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་ག་རེ་གནང་བ་དེ་མི་མང་ཚོ་ལ་ཆ་ཚང་ཅིག་ཨ་ནི་ཅིག་ཤེས་རྟོགས་དང་ཨ་ནི་དེ་ཧ་གོ་གི་ཡོད་རེད། དེ་ཧ་གོ་བ་ལ་བརྟེན་ནས་ཀྱི་མི་མང་ཚོ་ཡིན་ནའི་མུ་མཐུད་ནས་ཅིག་དད་པ་བྱེད་ཡ་དང་ད་ཅིག་དད་པ་ཡ་ཅིག་བྱས་དེ་ཚོ་ཡར་རྒྱས་མ་འགྲོ་ན་མར་ཉམས་ཆག་ད་མི་འགྲོ་ལ་ཕན་ཐོགས་ཏན་ཏན་ཡོད་པའི་བཟོ་འདྲ་ཞིག་རེད། དེ་ནས་སོང་ཙང་སྐྱབས་མགོན་རིན་པོ་ཆེ་ཅིག་བར་སྐབས་ཅིག་ལ་མང་པོ་ཅིག་མ་ཕེབས་པ་ཨ་ནི་ཕེབས་མ་ཐུབ་པ་དེ་འདྲའི་བྱུང་བ་རེད་ལ། ད་དེའི་རྗེས་ལ་ཡང་བསྐྱར་མུ་མཐུད་ནས་ཕེབས་པ་ནས་བཟུང་ཧ་ལས་པའི་ཕན་ཐོགས་བྱུང་ཡོད་རེད། གང་ལྟར་སྐྱབས་མགོན་རིན་པོ་ཆེ་ད་ཅིག་གླེ་ར་གཅིག་པོ་ལ་བཞུགས་པ་མ་ཡིན་པ་ད་ལྟ་ཁྱོད་རང་གསུངས་ནང་བཞིན་ལུང་པ་ལུང་པ་ལ་ཕར་ཕེབས་ཡོད་རེད། ལུང་པ་ལུང་པ་ལ་ཕར་ཕེབས་པའི་སྐབས་ལ་བཀའ་སློབ་ག་རེ་གནང་བ་ཡིན་ན་འདི་གི་དེ་ཆ་ཚང་ཅིག་ཁོ་རང་ཚོ་ལ་ནི་ལ་དྭགས་སྐད་ལ་བསྒྱུར་ནས་ཀྱི་བཀའ་སློབ་གནང་ཕར་མི་ལ་ཧ་གོ་བ་བྱེད་ཡོང་དུས་ཙམ་པ་ཏན་ཏན་ཕན་ཐོགས་བྱུང་ཡོད་རེད། ཕན་ཐོགས་རྒྱ་ཆེ་བྱུང་ཡོད་རེད་བསམ་གྱི་འདུག་ལགས་ལགས་སོ། ད་ད་ལྟ་རྣམ་པ་ཚོས་ད་ལྟ་རླུང་འཕྲིན་ལས་རིམ་གསན་བཞིན་པ་དེ་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་རེས་གཟའ་མིག་དམར་དང་རེས་གཟའ་སྤེན་པ་འཆར་ཅན་རྒྱང་སྲིང་ཞུ་བཞིན་པའི་གནད་དོན་གླེང་མོལ་གྱི་ལས་རིམ་འདི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་སྐུ་མགྲོན་ལ་ཡ་ཨ་ནི་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ནང་ལོགས་ལ་རྟེན་གཞི་བྱས་པའི་འབྲས་སྤུངས་སྒོ་མང་གྲྭ་ཚང་གི་མཁན་པོ་ ལ་དྭགས་མི་སེར་གྱི་གནས་བབ་ཡོད་པ་བློ་བཟང་རྒྱལ་མཚན་ལགས་གདན་འདྲེན་ཞུས་བྱས་བཀའ་མོལ་ཞུ་བཞིན་པ་ཡིན། དེ་ནས་ད་ལྟ་མཁན་རིན་པོ་ཆེ་ངས་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་དཔེར་ན་ལ་དྭགས་ནང་ལོགས་ཀྱི་བཟང་སྤྱོད་ཐོག་ལ་ཡང་ཞེ་པོ་ཅིག་ཐུགས་ཁུར་ཙམ་དུ་མ་ཟད། དཔེར་ན་ད་ལྟ་རི་རྫོང་སྲས་རིན་པོ་ཆེ་ད་ལྟ་དགའ་ལྡན་ཁྲི་ལ་ཡིན་ན་ཡང་ད་འདུག་སེ་ཕེབས་པ་དེ་འདྲ་བྱུང་ཡོད་རེད། ད་ལ་དྭགས་ནང་ལོགས་ནས་ཡོང་བསྡད་ཀྱི་ཡོད་རེད། ད་རིམ་པས་ཀྱི་ད་དེ་འདྲས་ཀྱི་གོ་སྐབས་འདི་གས་དེ་བལྟས་པ་ཡིན་ན། ད་ཆོས་ཕྱོགས་ཀྱི་ཐོག་ནས་གཅིག་གྱུར་གྱི་ད་མི་རིགས་དང་དེ་འདྲའི་དབྱེ་བ་གང་ཡང་མེད་པའི་ཐོག་ནས་བོད་པ་དང་ཕྱི་རྒྱལ་ཟེར་ཡ་མེད་པ་རེད་པ། ལ་དྭགས་དང་རྒྱ་གར་དང་ག་རེ་ཡིན་ནའི་ཧི་མ་ལ་ཡའི་རི་རྒྱུད་དབྱེ་བ་གང་ཡང་མེད་པའི་ཐོག་ནས་དེ་འདྲ་ཞིག་ཡོང་བསྡད་ཀྱི་ཡོད་རེད། ད་ད་ལྟ་དཔེར་ན་མཁན་རིན་པོ་ཆེ་བློ་བཟང་རྒྱལ་མཚན་ལགས་ཆ་བཞག་པ་ཡིན་ན་འབྲས་སྤུངས་སྒོ་མང་གི་མཁན་པོ་ཆགས་ཤག་ད་ད་ལྟ་མཁན་པོ་ཆགས་པ་ཙམ་མ་རེད། ང་ཚོའི་གོ་ཐོས་ལ་ཡ་མ་གིར་ཅིག་སྒོམ་སྒྲུབ་དང་དེ་འདྲའི་ཐོག་ནས་ཡང་ད་གསར་གཏོད་ཀྱི་ངོ་བོ་ལྡན་པའི་གི་ལས་འཆར་དེ་འདྲས་སྤེལ་གནང་གི་ཡོད་རེད་ཟེར་བྱས་དེ་འདྲས་གོ་ཡག་འདུག་ཨ་ནི་འདིའི་གི་ལས་འཆར་འདི་ད་ལྟ་མ་གིར་འབྲས་སྤུངས་སྒོ་མང་ནང་ལོགས་ལ་སྤེལ་ན་ཡང་འདི་གི་རྒྱབ་ལྗོངས་དམིགས་ཡུལ་འདྲ་བོ་དེ་ཚོ་ག་འདྲས་འདྲ་བོ་ཅིག་ཡིན་ན། ཨ་ནི་འདི་ཐོག་མར་བྱུང་རིམ་འདྲ་བོ་དེ་ག་འདྲས་ཤིག་ཡིན་ན། ཉེ་ཆར་ང་ཚོས་ཅིག་ཐབས་ཤེས་བྱས་ཏེ་ད་ཚོགས་ལ་ཡང་གྲྭ་པ་གང་ག་ཅིག་དུས་རྒྱུན་ཡིན་ན་ཨ་ནི་ཅིག་ཆོས་ར་ཞོགས་ཀས་དང་ཨ་ནི་དགོང་དག་བྱས་ནས་ཉི་མ་གཅིག་ལ་ཐེངས་མ་གཉིས་ད་ཆོས་ར་ཚོགས་ཀྱི་ཡོད་རེད། ད་ག་ནང་བཞིན་གྲྭ་ཤག་ཚོགས་ཀྱི་ཡོད་རེད། ད་དེ་དུས་གྲྭ་པ་གང་ག་ཅིག་ཉམས་རྟོགས་ཡོད་པའི་སྐབས་ལ་ཨ་ནི་སྒོམ་ཉམས་རྟོགས་རྒྱབ་ཡག་གི་ད་ཕྱག་སྲོལ་དེ་ད་སྔ་མ་ཡིན་ན་ཨ་ནི་ཞེ་དྲག་མེད་པ་རེད། ད་དེ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་བར་སྐབས་ནས་བོད་བརྒྱུད་ཀྱི་ད་དགོན་པ་ཚོ་ལ་ཡ་ཚོགས་དང་ཉམས་རྟོགས་མཉམ་དུ་ལ་ད་གཙོ་བོ་དེང་སང་གི་ཨ་ནི་ཅིག་གནས་བརྟན་སྡེ་པ་ཁོ་རང་ཚོ་གི་ད་ཅིག་གཙོ་བོ་འཇོག་སྒོམ་གསུང་གི་ཡོད་རེད་པ། ད་འཇོག་སྒོམ་དེའི་ཕྱི་ནས་ད་ཅིག་སྒོམ་རྒྱབ་ཐུབ་ན་ད་ཕྱག་སྲོལ་དེ་བཙུགས་ཐུབ་ན་ཡག་འདུག་གསུངས་བྱས་ཨ་ནི་བཀའ་ཕེབས་ཡོད་རེད། དེ་བཀའ་ཕེབས་པ་གཞིར་བཟུང་གིས་ད་ང་ཚོའི་ངོས་ནས་བྱས་ན་སྔ་མ་ནས་ད་བཙུགས་དགོས་ཀྱི་ཡོད་རེད། ཡིན་ནའང་བར་སྐབས་དེ་བ་ཏོག་ཙམ་ཅིག་བྱེད་ཐུབ་ཡོད་མ་རེད། ད་བྱས་ན་ད་ལོ་ཉེ་བའི་ཆར་ལ་ད་ཁ་སང་ང་ཚོའི་གནས་བརྟན་སྡེ་པ་གིས་ད་ཁོ་རང་ཚོའི་སྟོན་པའི་འཁྲུངས་སྐར་བརྩི་བའི་ཉིན་མོ་ད་ང་ཚོ་བོད་ཀྱི་ཨ་ནི་ལུགས་སྲོལ་འདྲ་བོ་བྱས་པ་ཡིན་ན་བོད་ཀྱི་རྩིས་ནང་བཞིན་བྱས་པ་ཡིན་ན་ད་སངས་རྒྱས་ཀྱི་ཆོས་འཁོར་རིམ་པ་གསུམ་གསུངས་ཡོད་རེད་པ། ཆོས་འཁོར་རིམ་པ་གསུམ་གྱི་ནང་གི་བཀའ་དང་པོ་དེ་ཨ་ནི་བདེན་བཞིའི་ཆོས་འཁོར་དེ་ཝཱ་ར་ཎ་སི་གསུངས་པ་རེད། ད་དེ་ནམ་རྒྱུན་ང་ཚོ་ཡོངས་གྲགས་དྲུག་པའི་ཚེས་པ་4ལ་ཨ་ནི་ངོས་འཛིན་ཞུ་གི་ཡོད་རེད། ཨ་ནི་བཀའ་བར་པ་འདི་ད་གསུང་ས་གི་ནི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་བྱ་རྒོད་ཕུང་པོའི་རི་ལ་གསུངས་པ་རེད་ཟེར་ནས་ཚང་མས་ཡོངས་གྲགས་གསུང་གི་ཡོད་རེད་དེ། ཡིན་ན་ཡང་དེ་གསུངས་པའི་གི་ད་དུས་ཚོད་ཀྱི་དེ་ལ་ཨ་ནི་ཅིག་བོད་སྔ་མ་ཚོ་གི་ད་ཅིག་པ་དང་མི་འདྲ་བ་མང་པོ་ཡོད་རེད་དེ། ད་ང་ཚོ་ཀུན་མཁྱེན་འཇམ་དབྱངས་བཞད་པའི་གི་ཨ་ནི་གཏན་འབེབས་གནང་བཞག་པ་ཟེར་ནས་མི་འདུག་ཐག་གཅོད་གནང་བཞག་པ་འདི་ཨ་ནི་སངས་རྒྱས་པའི་གི་ད་ལོ་རྗེས་མ་འདི་གི་ནག་པ་ཉ་ཟེར་གོ་ད་ནག་པ་ཉ་ཟེར་ན་ནག་པ་ཟླ་བ་འདི་བོད་ཟླ་གསུམ་པ་ཆགས་ཀྱི་ཡོད་རེད། བོད་ཟླ་གསུམ་པའི་ཚེས་པ་15ལ་བྱ་རྒོད་ཕུང་པོའི་རི་ལ་ནི་ཤེར་ཕྱིན་གྱི་འདི་གསུངས་པ་དང་ཨ་ནི་དཔལ་ལྡན་འབྲས་སྤུངས་ལ་ཡང་དུས་འཁོར་གསུངས་པ་རེད་ཟེར་ནས་ད་ཐག་གཅོད་གནང་ཡོད་རེད། ད་དེ་གནང་བ་གཞིར་བཟུང་གིས་ང་ཚོའི་དུས་ཚོད་ཡང་ཨ་ནི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ད་གསུངས་པའི་གི་ཨ་ནི་དུས་ཚོད་ཁྱད་པར་ཅན་ཡིན་པ་དེ་ལ་ངོས་འཛིན་བྱས་ནས་ད་དེ་ཉིན་མོ་དེ་ནས་བཟུང་སྟེ་ང་ཚོ་ད་ཨ་ནི་གཅིག་ཚོགས་དང་ཆོས་ར་གང་གི་སྐབས་ལ་ཡིན་པའི་ནས་ད་སྒོམ་ཉམས་སྒྲུབ་ཀྱི་ད་གཙོ་བོ་འཇོག་སྒོམ་བྱེད་ཡ་དེ་ཨ་ནི་གྲྭ་པ་ཚང་མ་མཉམ་དུ་ཚོགས་ནས་ད་འདུག་སེ་བྱེད་ཡ་གི་ད་ཕྱག་སྲོལ་ད་ཅིག་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་གིས་ཨ་ནི་ཅིག་གཏན་འབེབས་འདྲ་བོ་ཞུས་པ་རེད། ཨ་ནི་མ་ཟད་པའི་ད་ང་ཚོ་གྲྭ་ཚང་གི་ངོས་ནས་ལོ་རེ་རེ་ལ་ཅིག་སྒོམ་གྱི་ཉིན་མོ་ཟེར་ནས་སྲུང་བརྩི་ཞུ་ཡ་གི་འདི་འདྲའི་གཏན་འབེབས་བྱུང་ཡོད་རེད། བྱས་ཙང་སྒོམ་གྱི་ཉིན་མོ་སྲུང་བརྩི་ཞུ་ཡ་དེ་བྱས་ཙང་ད་འདི་ཉིན་མོ་དེ་ཨ་ནི་བོད་ཟླ་གསུམ་པའི་ཚེས་པ་15འདི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་གསུངས་པའི་གི་ད་དུས་ཁྱད་པར་ཅན་དེ་དང་འབྲེལ་ནས་སྒོམ་གྱི་ཉིན་མོ་ལ་ཡང་སྲུང་བརྩི་ཞུས་བྱས་ད་ལོ་རྟག་པར་རེ་ཞིག་དེ་ཉིན་མོ་དེ་གལ་ཆེ་འདྲ་བོ་བརྩིས་ནས་ཨ་ནི་ཅིག་ཏོག་ཙམ་ཉམས་རྒྱས་པ་འདྲ་བོ་ཞིག་བྱེད་རྒྱུ་དང་། ནམ་ཞག་རྒྱུན་དུ་ནས་ཚོགས་ཆོས་ར་གང་ཡིན་ནའི་ད་དེ་གི་དེ་ལ་མ་མཐའ་སྐར་མ་5་10དེ་འདྲ་ཡིན་ནའི་འདུག་སེ་ད་སྒོམ་ནས་འགྲོ་ཡ་གི་ལུགས་སྲོལ་འདྲ་བོ་འདུག་སེ་བྱས་པ་རེད། ད་བྱུང་རིམ་འདྲ་བོ་བྱེད་ཀྱི་ཡིན་ན་གཙོ་བོ་བྱས་ཙང་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་གིས་ད་ང་ཚོ་དེ་ཐོག་ནས་མར་འགྲོ་གི་ཡོད་པའི་བཟོ་འདྲ་ཞིག་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན་ནོ། ལགས་ལགས་སེ། ད་སྒོམ་གྱི་རིམ་པ་འདིའི་ནང་ལོགས་ལ་ཡ་ད་ད་ལྟ་འཇོག་སྒོམ་བྱས་བྱས་གསུངས་སོང་། ད་དཔེར་ན་ང་ཚོ་སྐྱེ་བོ་ཕལ་པ་མང་པོ་ཅིག་གིས་འཇོག་སྒོམ་ཟེར་ན་ག་རེ་ཡིན་མིན་ཕལ་ཆེར་ངའི་བཟོ་འདྲ་ཅིག་ཡིན་ན་ནི་ཁག་པོ་རེད། ཡིན་ནའི་དེ་གས་དེ་ནང་དོན་འདྲ་བོ་ཅིག་གལ་སྲིད་གོ་སླ་བའི་ཐོག་ནས་འགྲེལ་བཤད་སྐྱོན་པ་ཡིན་ན་ག་འདྲ་འདྲ་བོ་ཅིག་བཀའ་གནང་གི་ཡོད་ན། ལགས་རེད། ད་ནི་གོ་བདེ་བོ་ཅིག་ཞུ་བ་ཡིན་ན་དཔེར་ན་ད་ང་ཚོ་སྒོམ་དེ་ལ་ཨ་ནི་དཔྱད་སྒོམ་དང་འཇོག་སྒོམ་འདྲ་བོ་ད་གཉིས་ཕྱེ་བའི་སྐབས་ལ་ཡིན་པ་ཡིན་ན། བྱས་ཙང་ང་ཚོ་ད་ཅིག་སྐྱབས་མགོན་རིན་པོ་ཆེ་གཙོས་པའི་གི་ད་བླ་མ་དེ་འདྲ་ལ་ང་ཚོ་ཅིག་དད་པ་སྒོམ་གི་ཡིན་ན་དད་པ་སྒོམ་སྟངས་དེ་ལ་གཉིས་གསུང་གི་ཡོད་རེད། དད་པ་སྒོམ་སྟངས་དེ་ལ་གཉིས་ག་རེ་གསུང་གི་ཡོད་ཟེར་ན་གཅིག་དེ་ད་ལྟ་ཨ་ནི་དཔྱད་སྒོམ་གྱི་ཚུལ་དུ་བྱས་ནས་གང་ཅི་ཁོང་གི་ད་སྐུ་གསུང་ཐུགས་ཀྱི་ཡོན་ཏན་དང་ཁོང་གི་སྐུ་དྲིན་དང་ཁོང་གི་ད་ཕྱག་ལས་ག་རེ་གནང་ཡོད་པ་དང་ད་སངས་རྒྱས་ཀྱི་བསྟན་པ་སྤྱི་ལ་དམིགས་ནས་ཕྱག་ལས་ག་རེ་གནང་ཡོད་པ་སོ་སོ་ལ་ཅིག་ཁོང་གི་བཀའ་སློབ་གནང་ནས་ཕན་ཐོགས་ག་རེ་བྱུང་ཡོད་པ་འདི་གི་དེ་ཕྱོགས་ཐམས་ཅད་ནས་འདུག་སེ་ད་བསམ་བློ་བཏང་ཡ་དེ་གཙོ་བོ་རེད། ད་འདི་ག་དུས་ན་ཁ་ནས་བཤད་དེ་མ་ཡིན་པ་བྱས། རེད་བ། དཔྱད་པ་བྱས་དེ་རེད་བ། ཡི་གེ་འབྲི་ཡ་དེ་མ་ཡིན་པ་བྱས་ད་སེམས་རང་གི་ཐོག་ནས་ད་འདི་ག་དེ་ཨ་ནི་གནས་ཚུལ་མང་པོ་ཅིག་འདུག་ཟེར། ཨ་ནི་ཁོ་རང་རང་གི་ད་ཅིག་མཛད་པ་དང་འཕྲིན་ལས་དེ་འདྲའི་སྐོར་ལ་ཁོ་རང་རང་གི་ཨ་ནི་ཅིག་ཕྱག་ལས་གནང་བཞག་པ་དང་ཕན་ཐོགས་བྱུང་བཞག་པ་དང་འདི་ག་དེ་ཁོ་གཅིག་པོ་སྐོར་ལ་སེམས་ལ་འདུག་སྐོར་ར་བརྒྱབ་ནས་ད་བསམ་བློ་བཏང་བསྡད་པ་ཡིན་ན་དེའི་སྒོམ་དེ་ལ་ད་གཙོ་བོ་དཔྱད་སྒོམ་ཟེར་གྱི་ཡོད་རེད། ལོ་ལོ་ཟེར། དེ་འདྲའི་གི་ཨ་ནི་ཅིག་དཔྱད་པ་འདྲ་བོ་བྱས་པའི་གི་ད་ཐ་མ་དེ་ལ་ད་ཁོང་དངོས་གནས་དྲང་གནས་ཅིག་ཧ་ལས་པའི་གི་ད་ཅིག་སྐྱེས་བུ་དམ་པ་ཅིག་རེད་ཤག་བསམ་པའི་གི་སེམས་ལ་ཅིག་ཏོག་ཙམ་ཅིག་ཡིད་ཆེས་རྙེད། སེམས་དགའ་པོ་འདྲ་བོ་ཅིག་ཁོ་འདྲ་བོ་ཅིག་སླེབས་ཀྱི་ཡོད་རེད་བ། ལགས་རེད། དེ་སེམས་དགའ་པོ་འདྲ་བོ་སླེབས་པ་དེ་ད་དད་པ་ལ་ངོས་འཛིན་བྱེད་དགོས་པ་རེད། དེ་འདྲའི་ཨ་ནི་སེམས་དགའ་ཡོད་པ་དེ་ད་མ་ཡེངས་བྱས་ནས་ཡལ་མ་འགྲོ་བ་བྱས་ནས་ད་ག་ཚོད་ཐུབ་ཐུབ་རིང་ཁོ་དུས་ཚོད་ཏོག་ཙམ་རིང་ཙམ་ཕར་ཨ་ནི་བཞག་ཡ་དེ་བྱེད་ཡ་དེ་ལ་འཇོག་སྒོམ་ཟེར་གྱི་ཡོད་རེད། ལགས་ལགས། དེ་ཙང་ད་དཔྱད་སྒོམ་གྱི་ཁ་ཐུག་དེ་ལ་ཁོ་གནས་ཚུལ་མང་པོ་ཅིག་བསམ་བློ་བཏང་ཡ་ཡོད་རེད། དེ་འདྲའི་གི་མཐའ་ལ་ད་ཅིག་དངོས་གནས་དྲང་གནས་ཁོང་ད་དངོས་གནས་དྲང་གནས་ཧ་ལས་པའི་གི་ད་ཅིག་སྐྱེས་བུ་དམ་པ་ཅིག་རེད་འདུག་ཨ་བསམ་པའི་སེམས་དགའ་ཡ་བ་དེ་ད་ཡལ་མ་བཅུག་པ་བྱས་ནས་ཡང་ཏོག་ཙམ་ཡུན་རིང་ཙམ་དེ་སྒང་ལ་སེམས་འཇོག་ཐུབ་པ་ཡིན་ན་ད་དེ་འཇོག་སྒོམ་རེད་དེ་རེད། དེ་ང་ཚོ་ད་སྐྱེ་བ་ཐ་མལ་པ་ཅིག་ལ་དེ་ཡལ་འགྲོ་གི་རེད་བ། མགྱོགས་པོ་མགྱོགས་པོ་ཡལ་འགྲོ་གི་རེད་བ། ང་ཚོ་ཡལ་འགྲོ་གི་འདུག་བ། མཚམས་མཚམས་ད་སྐྱབས་མགོན་རིན་པོ་ཆེ་ཅིག་སྐྱབས་སུ་མཆི་བསམ་བསམ་འདྲ་བོ་ཅིག་སླེབས་ཀྱི་འདུག་བ། ལགས་རེད། སླེབས་ཀྱི་འདུག་སྟེ་དེ་སླེབས་པ་དེ་ཡལ་འགྲོ་གི་ཡོད་རེད་བ། ལམ་སང་ཡལ་འགྲོ་གི་ཡོད་རེད། ད་ཡལ་འགྲོ་དུས་ཡང་ད་གིན་ནང་བཞིན་བྱས་ནས་ཡང་མགོ་ནས་མར་བསམ་བློ་བཏང་ནས་ད་ཁོང་ཅིག་སྐུ་དྲིན་ཆེན་པོ་ཡིན་པ་དང་ཁོང་གིས་ཅིག་མཛད་པ་འཕྲིན་ལས་རྒྱ་ཆེན་པོ་མཛད་ཡོད་པ་དང་འདི་གིས་ཅིག་སོ་སོ་ལ་ཕན་ཐོགས་ཡོད་པ་དང་འདི་གིས་དེ་ཡང་ཅིག་མར་བསམ་བློ་བཏང་དུས་ཡང་དངོས་གནས་ཅིག་ཨ་ཁོང་ཅིག་སྐྱབས་སུ་མཆི་བསམ་བསམ་གྱི་བསམ་བློ་དེ་ཡང་བསྐྱར་ཚུར་འཁོར་ཡོང་དུས་ཡང་འདིའི་སྒང་ལ་ཏོག་ཙམ་ཡུན་རིང་ཙམ་བཞག་ཐུབ་ཡ་བྱས་ནས་འདུག་སེ་བྱས་ནས་ད། དཔྱད་སྒོམ་བྱེད་པའི་གི་མཐའ་དེ་ལ་ཨ་ནི་ཅིག་སེམས་དགའ་ཡ་བ་ཅིག་སླེབས་ཀྱི་ཡོད་པ་དེའི་ཕར་མུ་མཐུད་ནས་གནས་ཐབས་བྱེད་ཡ་དེ་ལ་ཨ་ནི་འཇོག་སྒོམ་ཟེར་གི། ད་འདི་ང་ཚོ་ལས་དང་པོ་བ་མི་ཅིག་གསར་པ་ཅིག་གི་སྒོམ་སྦྱང་གི་ཡིན་ན་ད་སྦྱང་སྟངས་ཀྱི་སྐོར་ཅིག་ངོ་སྤྲོད་ཞུ་གི་ཡོད་རེད། ད་དེ་མ་ཡིན་པ་ཅིག་དངོས་གནས་སྒོམ་ཉིད་ཉམས་ཡག་པོ་ཆགས་བསྡད་མཁན་ཅིག་ཡིན་པ་ཡིན་ན་ད། འཇོག་སྒོམ་དེ་གཙོ་བོ་རེད། ད་ཅིག་སྟོང་ཉིད་སྒོམ་གི་ཡིན་ན་རེད། ལྷ་སྒོམ་གི་ཡིན་ན་ད་དཔེར་ན་ཅིག་ལྷ་སྐུ་འདྲ་ཞིག་སྒོམ་གི་ཡིན་ན་ད་སོ་སོ་གི་འཁྲིས་ལ་ལྷ་སྐུ་ག་འདྲས་ཅིག་ཡོད་པ་དེ་གི་ཕྱག་དང་སྐུ་མདོག་དང་ད་ཅིག་བཞུགས་སྟངས་དང་ཨ་ནི་དེ་གི་དེ་ཆ་ཚང་ཅིག་སེམས་ལ་ཕར་ཤར་བ་ཅན་འདི་སྒང་ལ་སེམས་དེ་གཙོ་བོ་དེ་སྒང་ལ་གཏད་ནས་བསམ་བློ་གཞན་པ་དེ་ནས་ད་འཁོར་མ་བཅུག་པ་བྱས་ནས་བཀག་ནས་བསྡད་ཡ་དེ་ལ་འཇོག་སྒོམ་ཟེར་གསུང་གི་འདུག་ཨ། ང་ཚོ་ག་རེ་ཟེར་བ་ད་ལས་སླ་པོའི་ཐོག་ནས་ད་ཅིག་འགྲེལ་བཤད་བཏང་ཡ་དེ་ད་མདོར་བསྡུ་ན་སྒོམ་གྱི་གནས་སྐབས་ལ་ལས་ཀ་ཆེ་ཤོས་དེ་སུ་ལ་ཡོད་རེད་ཟེར་ལབ་ན་སེམས་ལ་ཡོད་རེད་མ་གཏོགས་ཁ་ལ་ང་ཚོ་སྐད་ཆ་བཤད་ཡ་དང་ལག་པས་ཡི་གེ་འབྲི་ཡ་དང་དེ་འདྲས་ཀྱི་ལས་ཀ་ཅི་ཡང་ཡོད་མ་རེད། ལགས་ལགས། དེ་ཙང་ད་དེ་ཡིན་ནི་ཅིག་སེམས་ལ་འདུག་སེ་ང་ཚོ་སྒོམ་རྒྱབ་པའི་ཁ་ཐུག་དེ་ལ་ད་འདྲ་མི་འདྲ་དེ་འདྲས་དྲན་ཡོང་དགོས་ཡ་རེད། ད་བསམ་བློ་འདྲ་མི་འདྲ་དེ་འདྲས་འཁོར་ཡོང་དགོས། བྱས་ཙང་བསམ་བློ་འདྲ་མི་འདྲ་དེ་འདྲས་འཁོར་ཡོང་དུས་ད་བསམ་བློ་འདྲ་མི་འདྲ་འཁོར་བཞག་པ་དེ་ད་དེ་ཕར་བཀག་ནས་ད་འདི་མིན་ད། ད་ལྟ་བསམ་བློ་བཏང་ཡ་དེ་འདི་མིན། ད་ལྟ་བསམ་བློ་བཏང་ཡ་དེ་འདི་ཡིན་ད་ཟེར་ནས་བསམ་བློ་བཏང་ཡ་གི་སོ་སོ་དམིགས་རྟེན་བརྗོད་པ་འདི་སྒང་ལ་ཕར་ཁྲིད་ཀྱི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 ་འདུག་བྱས་པས་ན་ཨ་ནི་ཁོ་གོམས་ཀྱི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 ་ཡག་ཏུ་འགྲོ་གི་རེད་བ། དཔེར་ན་ང་ཚོ་ཡི་གེ་འབྲི་ཡ་དང་གཅིག་པ་གཅིག་རྐྱང་རེད། ཡི་གེ་གཅིག་བྲིས་དེ་ཁོ་འདྲ་པོ་འདྲ་ཞིག་ཆགས་ཀྱི་མི་འདུག་ན་གཉིས་པ་དེ་བྲིས། དེ་འདྲ་པོ་ཆགས་ཀྱི་མི་འདུག་ན་གསུམ་པ་དེ་བྲིས། དེ་འདྲ་ཅིག་གིས་བྲིས་བྲིས་བྲིས་ཕྱིན་ག་རེ་བྱས་ན་ཁོ་ཡི་གེ་དེ་ཕ་གི་མ་དཔེ་དེ་འདྲ་པོ་འདྲ་པོ་ཅིག་ཆགས་ཡོད་རེད་བ། ལགས་རེད་ལགས་རེད། ད་དེ་ལག་པ་གིས་གོམས་ཡ་རེད་བ། ད་དཔེར་ན་ད་ང་དེ་ནས་ད་འདི་ཚོ་གསུང་བདེ་པོ་ཡོད་ན་མེད་ན་ངས་ཧ་གོ་མེད། ཡིན་ནའི་ངས་ད་ལྟ་འདི་ཞིག་བཀའ་འདྲི་ཞུ་ཆོག་པ་ཅིག་དཔེར་ན་མཁན་པོ་བློ་བཟང་རྒྱལ་མཚན་ལགས་ཆ་བཞག་པ་ཡིན་ན་འདི་འདྲའི་ཐོག་ལ་ཡ་ཞེ་པོ་ཅིག་དཔྱད་པ་གནང་མཁན་དང་སྒོམ་གྱི་ཐོག་ལ་ཡ་ཅིག་ཉམས་ལེན་གནང་མཁན་ཨ་ནི་སྤྱི་བཏང་ནས་ད་མཐོང་ཐོས་ཀྱི་མྱོང་བ་ཆེན་པོ་རེད། ཨ་ནི་ད་འཇོག་སྒོམ་འདྲ་པོ་ཅིག་དཔེར་ན་ད་དོན་ཚན་ད་ག་རང་ག་ལ་ཆ་བཞག་པ་ཡིན་ན་དེ་འདྲའི་ཅིག་གི་ཉམས་ལེན་གནང་གནང་གནང་ཞུ་ཙམ་པ། ཅིག་སོ་སོའི་གི་མི་ཚེ་ནང་ལོགས་ལ་ཡ་ཁྱད་པར་དེ་འདྲ་ག་རེ་གཟིགས་ཡོད་ན་ཅིག་དཔེར་ན་དཔེ་འདྲ་པོ་ཅིག་དྲངས་པ་ཡིན་ན་ག་འདྲ་འདྲ་པོ་ཅིག་འདྲ་གཟིགས་ཡོད་ན། རེད། ད་ཡིན་ནའི་ག་ཚོད་ད་ཉམས་ལེན་ཟེར་བ་ཡིན་ན་ད་ང་ཚོ་ཅིག་གྲྭ་པ་དཔེ་ཆ་བ་ཅིག་ཡིན་པའི་ཆ་ནས་ད་ང་རང་གི་ད་དུས་རྒྱུན་ཁོ་ཅིག་ཉམས་ལེན་འདྲ་བོ་ལ་བརྩི་བ་ཡིན་ན་འཇོག་སྒོམ་དང་ད་དཔྱད་སྒོམ་གཉིས་ཀྱི་ནང་ནས་ད་དཔྱད་སྒོམ་འདི་གཙོ་བོ་འདྲ་བོ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ད་ང་ཚོ་ཅིག་དཔེ་ཆ་ནང་ལ་བཤད་བཞག་པ་དེ་གི་དེ་ད་མང་པོ་ཅིག་ཕྱོགས་མང་པོ་ཅིག་ནས་ཅིག་བརྟག་དཔྱད་ཅིག་བསམ་བློ་བཏང་འདུག་སེ་བསམ་བློ་བཏང་བསམ་བློ་བཏང་འདུག་སེ་ཨ་ནི་ཅིག་བྱེད་ཡོང་དུས་ད་དེ་མང་ཡ་ཨ་ནི་དཔྱད་སྒོམ་གྱི་གྲས་ལ་འགྲོ་གི་ཡོད་རེད། ད་བྱས་ཙང་ད་ངས་ཀྱི་ང་རང་གི་ཅིག་མྱོང་ཚོར་འདྲ་བོ་བྱས་ནས་མི་འདུག་ད་དེ་བསམ་བློ་བཏང་བ་ཡིན་ན། ང་ཚོ་ཁོང་ཁྲོ་ཅིག་ཟ་གི་ཡོད་པ་ཡིན་ནའི་རེད། ཨ་ནི་ཅིག་ང་རྒྱལ་ཅིག་སྐྱེ་གི་ཡོད་པ་ཡིན་ནའི་རེད། དེ་གི་ཅིག་ཁོ་གཉེན་པོ་འདྲ་བོ་ཟེར་ན་མི་འདུག་ད་དེ་ཅིག་དགག་ཐབས་འདྲ་བོ་དེ་ཟེར་ན་མི་འདུག་ཡང་ན་འོང་པ་ན་ཅིག་མུ་མཐུད་ནས་ཅིག་ཁོང་ཁྲོ་འདྲ་བོ་ཆེན་པོ་མི་ཟ་ཡ་དང་ང་རྒྱལ་ཆེན་པོ་མི་ཟ་ཡ་དང་འདི་གི་དེ་ལ་ཕན་ཆེ་ཤོས་དེ་དཔྱད་སྒོམ་དེ་རེད་ཤག་བསམ་གི་འདུག་ར། ཨ་ནི་ཟེར་ན་དཔྱད་སྒོམ་དེའི་སྐབས་ལ་གཙོ་བོ་གནས་ཚུལ་མང་པོ་ཅིག་ཨ་ནི་ཅིག་ཤེས་བསྡད་ཡོད་ཡིན་སོང་ཙང་དེ་ཤེས་བསྡད་པའི་རྐྱེན་གྱིས་ཅིག་མི་ཅིག་ཁོང་ཁྲོ་ལངས་མཁན་ཅིག་ཡོང་བ་ཡིན་ནའི་ད་དེ་གནས་སྟངས་མང་པོ་ཅིག་ཤེས་བསྡད་པ་འདི་གིས་ཨ་ནི་ཅིག་ཁོང་ཁྲོ་ཅིག་ཟ་བ་ཡིན་ནའི་ད་མུ་མཐུད་ནས་ཕར་ཆེ་རུ་མི་འགྲོ་ཡ་དང་དེ་འདྲ་ལ་ཕན་ཐོགས་འདྲ་བོ་ཅིག་ཡོད་པའི་བཟོ་འདྲ་ཞིག་ད་ཁོང་ཁྲོ་རྩ་བ་ཉིད་ནས་མི་ཟ་ཡ་ལ་ཕན་ཐོགས་ཀྱི་འདུག་ཟེར་ན་དེ་ཁག་པོ་འདྲ་བོ་ཅིག་རེད་ཤག་ད་ཁོང་ཁྲོ་ཅིག་ཟ་བ་ཡིན་ན་ལམ་སང་གནས་ཚུལ་དེ་བསམ་བློ་བཏང་ན་ཨོ་ད་འདི་བྱས་པ་ཡིན་ན་སྐྱོན་འདི་འདྲ་འདི་འདྲ་ཡོད་ཨ། གཞུང་ནང་ལ་ད་གང་ཅིག་ཁོང་ཁྲོ་ལ་ཅིག་ཉེས་དམིགས་འདི་འདྲ་འདི་འདྲ་གསུངས་ཡོད་ཨ་ བསམ་ཡ་གི་དེ་ཡིན་ནའི་གནས་ཚུལ་དེ་གི་དེ་བསམ་བློ་བཏང་དུས་ཁོང་ཁྲོ་དེ་ཕར་ཅིག་མུ་མཐུད་ནས་ཤུགས་ཆེ་རུ་མི་འགྲོ་ཡ་འདྲ་བོ་དང་། ང་རྒྱལ་ཡིན་པ་ཡིན་ནའི་ཅིག་སྐྱེ་བ་ཡིན་ན་ད་དེ་ལ་ལམ་སང་ཅིག་ཟློག་ཐབས་འདྲ་བོ་བྱེད་ཡ་ལ་ཕན་ཐོགས་པ་འདྲ་བོ་ཡོད་པའི་བཟོ་འདྲ་ཞིག་ཚོར་གི་རེད། ད་དེ་འདྲའི་ཅིག་མུ་མཐུད་ནས་འདུག་སེ་ཕྱིན་པ་ཡིན་ན་གང་ལྟར་ད་ནམ་རྒྱུན་བླ་མ་དམ་པ་རྣམས་ཀྱིས་ད་དེ་གསུང་གི་ཡོད་རེད། ལགས་སོ་ལགས་སོ། ཐོས་པ་ཡིན་ཅིག་ཡག་པོ་ཡོད་པའི་གི་རྟགས་འདྲ་དེ་ཅིག་ཞི་ཞིང་དུལ་བ་ཅིག་དགོས་ཀྱི་རེད། སྒོམ་པ་ཡིན་ན་ད་སྒོམ་པའི་རྟགས་འདྲ་བོ་དེ་ཉོན་མོངས་ཨ་ནི་ཆུང་བ་ཅིག་དགོས་ཀྱི་རེད་ཟེར་ནས། ད་སྒོམ་ཉོན་མོངས་ཆུང་བ་ཐོས་རྟགས་ཞི་ཞིང་དུལ་བ་ཟེར་གསུང་གི་ཡོད་རེད། བྱས་ཙང་ད་དེ་འདྲའི་འདྲ་བོ་ཅིག་ཡོང་དགོས་ཀྱི་ཡོད་རེད་དེ། ད་ང་ཚོ་དུས་སྙིགས་མ་སོང་བའི་ཆ་ནས་ཟེར་ནས་མི་འདུག་ཡང་ན་ཅིག་ཚོ་ཡང་ན་ཉམས་ལེན་ནང་བཞིན་ཅིག་ཏག་ཏག་ཡོང་གི་མེད་ཡིན་ན་ད། དཔེ་ཆ་ནས་བཤད་བཞག་པ་ནང་བཞིན་གྱི་མྱོང་བ་ཐོན་པ་ཅིག་དང་ཉམས་ལེན་ག་རེ་ཟེར་བ་ད་གོ་འདྲ་ཅིག་ཡོང་གི་མི་འདུག་སྟེ། ད་ཡང་ཅིག་འདྲ་འདྲའི་ནང་ན་ཡང་ཅིག་མི་གཞན་པ་དང་ཅིག་བསྡུར་ཡོང་བ་དང་ཅིག་ཆོས་ཀྱི་སློབ་སྦྱོང་མ་བྱེད་མཁན་འདི་འདྲའི་གི་གནས་སྟངས་དང་བྱེད་མཁན་འདི་ཚོ་དང་ཅིག་ལྷག་དོན་དུ་ད་ང་རང་ཚོ་ནང་གི་ཅིག་སྤུན་སྤུན་ཀྱག་དང་ངོ་ཤེས་པའི་མི་འདི་གི་དེ་དང་ཅིག་ལྟ་ཡོང་དུས་ཙམ་པ་ད་ལྟ་བར་དུ་ད་དཔེ་ཆ་ལྟ་བཞག་པ་དེ་གི་ཏོག་ཙམ་ཕན་ཐོགས་འདྲ་བསམ་བསམ་འདྲ་བོ་ཅིག་དྲན་གི་ཡོད་རེད། ལགས་སོ་ལགས་སོ། དེ་ནས་ད་ལྟ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་སྔ་ད་ལོ་30་ལྷག་གི་རིང་ལ་ཡ་ད་ཚན་རིག་པ་དང་འབྲེལ་བ་གནང་བྱས། ད་ད་ལྟ་སྲོག་དང་སེམས་ཀྱི་རྣམ་གཞག་གི་ཐོག་ནས་ད་ཚན་རིག་པ་དང་འབྲེལ་བ་གནང་བྱས་ནང་ཆོས་ཀྱི་ད་གོ་རྟོགས་དེ་གས་དེ་ནང་ཆོས་ཀྱི་ད་མཁྱེན་ཡོན་དེ་གས་དེ་མར་ངོ་སྤྲོད་གནང་བ་དེ་འདྲ་བྱུང་ཡོད་རེད། ཚན་རིག་པ་ཚོ་ཡིན་ནའི་དེ་སྔ་ཡང་ཅིག་སྒོམ་གྱི་ཐོག་ལ་ཡང་ཞེ་པོ་ཅིག་དོ་སྣང་གནང་ཡག་དེ་འདྲ་ཅིག་དང་། ལྷག་པར་དུ་ད་ལྟ་ཨ་མི་རི་ཀའི་ནང་གི་ཚན་རིག་པ་གྲགས་ཅན་དེ་ཚོས་སེམས་ཁམས་ཀྱི་ཐོག་ལ་ཡང་བརྟག་དཔྱད་གནང་མཁན་དེ་ཚོས་ཀླད་པའི་གི་ད་ཀླད་རྩ་དེ་གས་ལ་ཡང་བརྟག་དཔྱད་གནང་བྱས། ད་ནང་ཆོས་ལ་གསན་བསམ་གནང་མཁན་དང་ལྷག་པར་དུ་སྒོམ་ཉམས་ལེན་གནང་མཁན། ད་ལྟ་སྐུ་ཞབས་གསུངས་པ་ནང་བཞིན་གྱི་དཔེར་ན་ཅིག་ཁོང་ཁྲོའི་གི་གཉེན་པོ་བསྟེན་བསྟེན་བསྟེན་འདུག་བྱས་བྱས་ད་བཞུགས་བསྡད་མཁན་གྱི་ཨ་ནི་སྐྱེས་བུ་ཅིག་གི་ཀླད་ཁམས་ལ་ཡ་འདུག་བརྟག་དཔྱད་གནང་པའི་སྐབས་ལ་ཡ། དེ་འདྲའི་གི་ཐོག་ནས་ཚན་རིག་གི་ཐོག་ནས་ཨ་ནི་ག་ལ་གང་འཚམ་ཅིག་ར་འཕྲོད་པ་དེ་འདྲའི་ཡ། ད་ཆེ་ཆུང་ལ་ལྟོས་མེད་ཀྱི་ར་འཕྲོད་པ་དེ་འདྲའི་ག་ལ་གང་འཚམ་བྱུང་ཡོད་པའི་བཟོ་འདྲ་ཅིག་ཡོད་རེད། ད་དེ་ཚོའི་ཐོག་ནས་ཚན་རིག་པ་དང་འབྲེལ་བ་གནང་ཡག་དེ་རྒྱལ་བ་རིན་པོ་ཆེས་དེ་སྔ་ནས་དཔེ་མ་སྲིད་པའི་གལ་ཆེན་པོ་བརྩི་གནང་གི་ཡོད་རེད་ལ། ཅིག་གི་དེ་ལ་ཡང་ད་ལྟ་ང་ཚོའི་འདུག་ང་ཚོ་སྐྱེ་བོ་ཐ་མལ་པ་ཅིག་གི་འདུག་བལྟས་བསྡད་པའི་སྐབས་ལ་ཡང་ཅིག་ཕྲན་བུ་ཕྲན་བུ་དགེ་དང་སྐྱོན་གཉིས་ཀ་ཡོད་བསྡད་པའི་བཟོ་འདྲ་འདྲའི་ཚོར་བ་དེ་འདྲ་ཡོང་གི་འདུག་གང་ཡིན་ཟེར་ན་དེང་དུས་ཀྱི་དུས་རབས་21་པའི་ནང་པ་བྱེད་ཡག་ལ་འབད་བརྩོན་དགོས་ཀྱི་རེད་ཟེར་བྱས་བཀའ་སློབ་ཕེབས་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་དེ་དང་མཉམ་དུ་ལ་ཡང་འཕྲུལ་ཆས་ཀྱི་ཡར་རྒྱས་འདི་གིས་དེང་སང་ཆོས་ཕྱོགས་ཀྱི་གནང་སྒོ་ཁག་ལ་ཡང་བར་ཆད་དེ་འདྲ་འགྲོ་གི་མེད་འགྲོ་སྙམ་པའི་གི་སྐབས་རེ་སྐབས་རེ་དེ་འདྲའི་ད་དོགས་གཞི་དེ་འདྲ་ཡོང་གི་འདུག་དེའི་ཐོག་ལ་ཡང་སྐུ་ཞབས་ག་རེ་གསུང་ཡ་ཡོད་ན། རེད། ད་དེ་སྐྱབས་མགོན་ཅིག་གིས་ད་སྔ་མ་ནས་འདུག་སེ་བཀའ་གནང་གི་ཡོད་རེད། ད་དེ་ང་ཚོ་དཔེར་ན་དཔེ་ཆ་ནང་ལ་བཤད་བཞག་པ་ཡིན་ན་ང་ཚོ་སྣ་ཁ་གསུམ་གལ་ཆེན་པོ་བརྩི་གི་ཡོད་རེད། སྣ་ཁ་གསུམ་དེ་ག་རེ་གལ་ཆེན་པོ་བརྩི་གི་ཡོད་རེད་ཟེར་ལབ་ན། གཞི་དངོས་པོའི་གནས་ལུགས་ཟེར་གི་ཡོད་རེད། ད་གཞིའི་རྣམ་གཞག་ཅན་གྱི་དེ་གཅིག་གི་ད་འཛམ་བུ་གླིང་མཚོན་པའི་གི་ད་ཅིག་དོན་ཆུང་ས་ཚོ་ཅིག་ས་རྡུལ་ཆུ་རྡུལ་ཟེར་ད་དེ་གི་ནས་བཟུང་བ་ཅིག་གི་ང་ཚོ་གི་ནི་གནས་སྟངས་དེ་གི་དེ་ག་རེ་ཡིན་པ། ངོ་བོ་ག་འདྲ་ཡིན་པ། ད་དེ་གི་དེ་རྣམ་གཞག་དེ་ཅིག་གསུང་གི་ཡོད་རེད། དེའི་སྒང་ལ་ཨ་ནི་ལམ་གྱི་རྣམ་གཞག་དེ་གསུང་གི་ཡོད་རེད། འབྲས་བུའི་རྣམ་གཞག་ཅིག་གསུང་གི་ཡོད་རེད། བྱས་ཙང་འདི་གང་གའི་ནང་ནས་གལ་ཆེ་དེ་ག་རེ་འདུག་ཟེར་ན་གཞི་དངོས་པོའི་རྣམ་གཞག་འདི་ད་མ་ནོར་བ་ང་ཚོས་ཏན་ཏན་ཧ་གོ་དགོས་ཡ་འདི་གལ་ཆེན་པོ་རེད། གཞིའི་རྣམ་གཞག་འདི་ནོར་སོང་ན་དེ་ནི་ལམ་ནོར་འགྲོ་གི་རེད། ལམ་འདི་ནོར་ན་འབྲས་བུ་འདི་ནོར་འགྲོ་གི་རེད། བྱས་ཙང་གཞིའི་རྣམ་གཞག་གི་སྐབས་ལ་ཆ་བཞག་གི་ན་ད་ང་ཚོ་ཚན་རིག་དང་ཨ་ནི་མཐུན་ཐབས་ཞེ་དྲག་ཡོང་གི་ཡོད་རེད། རེད་བ། བྱས་ཙང་ད་ཚན་རིག་དང་མཐུན་ཐབས་ཞེ་དྲག་ཡོང་གི་སོང་། ཚན་རིག་གིས་ཡང་བརྟག་དཔྱད་བྱེད་ཡ་དེ་ལམ་གྱི་རྣམ་གཞག་དང་འབྲས་བུའི་རྣམ་གཞག་དང་ད་ཁོ་ཚོས་ཞེ་དྲག་བརྟག་དཔྱད་བྱེད་ཐུབ་ཀྱི་ཡོད་མ་རེད། ད་གཙོ་བོ་གཞིའི་རྣམ་གཞག་སྒང་ལ་ཁོ་རང་ཚོ་གིས་ཨ་ནི་བརྟག་དཔྱད་ཞིབ་ཚགས་པོ་ཅིག་བྱེད་ཀྱི་ཡོད་ཡིན་སོང་ཙང་། ང་ཚོ་ཆོས་ནང་གསུངས་བཞག་པའི་གི་ད་བརྟག་དཔྱད་བྱེད་སྟངས་བྱེད་ལུགས་དེ་དང་ཁོ་རང་ཚོ་གི་བརྟག་དཔྱད་བྱེད་སྟངས་བྱེད་ལུགས་དེ་གཉིས་དངོས་གནས་འདྲ་པོ་ཡོད་རེད། དེ་འདྲ་པོ་ཡོད་པའི་ཆ་ནས་སྐྱབས་མགོན་རིན་པོ་ཆེ་ཡིན་པ་ཡིན་ན་ཡང་ད་ཅིག་ཚན་རིག་གི་བརྟག་དཔྱད་བྱེད་པའི་ལམ་ནས་བྱས་བཞག་པ་འདི་ད་ལྟ་བར་དུ་ནང་པའི་ཆོས་ལ་ཨ་ནི་ཅིག་སྔ་མ་ནས་གསུངས་བཞག་པ་དེ་ད་ཐ་སྙད་ལ་ཏོག་ཏོག་ཙམ་ཅིག་ཨ་ནི་མ་འདྲ་བ་དེ་འདྲའི་རྐྱེན་གྱིས་ཁ་ཤས་ཁ་ཤས་ཀྱིས་ད་དེ་ཅིག་འགྲིག་མི་འདུག་དེ་ཅིག་དེ་ཡོང་གི་མི་འདུག་ཟེར་འདྲ་བོ་ཡོང་གི་ཡོད་རེད་དེ། དེ་ཕར་བསམ་བློ་བཏང་ཕྱོགས་དང་དེ་རྒྱབ་ལྗོངས་དེ་ཕར་དེད་ནས་འགྲོ་བ་ཡིན་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་དུས་རྒྱུན་འདི་གསུང་གི་འདུག་ཨ་ནི་ཚན་རིག་པ་ཁོ་རང་ཚོ་གི་ཟེར་ཀོ་ཊམ་ཕི་སིག་ཟེར་དེ། ང་ཚོའི་ནང་པའི་གཞུང་ནས་བཤད་བཞག་པའི་མགོན་པོ་ཀླུ་སྒྲུབ་དང་ཁོ་རང་ཚོ་གི་ལོ་2000་གོང་ནས་ཡིན་ན་པའི་གསུངས་ཚར་བཞག་པ་དེ་གཅིག་པ་གཅིག་རྐྱང་རེད་དེ་བཞག་བྱས་ཙང་འདི་གི་དེ་ཚོ་དུས་ད་ཨ་ནི་གང་ལྟར་གཞིའི་དངོས་པོའི་རྣམ་གཞག་གི་ཐོག་ལ་ཚན་རིག་པའི་གི་བརྟག་དཔྱད་བྱས་དང་ང་ཚོའི་དཔེ་ནང་ལ་གསུངས་བཞག་པའི་གི་ད་རྣམ་གཞག་འདི་གཉིས་ཆ་འདྲ་བའི་ཆ་མཐུན་པའི་ཆ་མང་པོ་ཅིག་སླེབས་ཀྱི་ཡོད་རེད། ལགས་སོ། ད་གཞིའི་རྣམ་གཞག་ཟེར་དུས་གཞི་དངོས་པོའི་རྣམ་གཞག་གསུང་དུས་ཙམ་པ་འདི་ང་ཚོ་ཅིག་མི་ཆོས་ཀྱི་ཐོག་ལ་གོ་རྟོགས་མེད་མཁན་ཅིག་གིས་འདི་གོ་བ་ག་འདྲ་ཞིག་ལེན་དགོས་ཀྱི་རེད་ལགས། ད་འདི་དཔེར་ན་ད་ང་ཚོའི་ག་རེ་རེད། ཅ་ལག་འདྲ་བོ་ཅིག་ཡིན་པས་ན་ད་ཅ་ལག་ཁོ་རང་གི་གནས་སྟངས་འདྲ་བོ་ག་རེ་རེད་ཤག་དཔེར་ན་ཅིག་རྒྱུ་ཆ་ག་རེ་རེད་ཤག་འབྱུང་ཁུངས་ག་རེ་རེད་ཤག་རྐྱེན་ག་འདྲ་ཅིག་ལས་བྱུང་ཤག་ད་ངོ་བོ་ག་རེ་རེད་ཤག་འདི་གི་འདི་བརྟག་དཔྱད་བྱེད་ཡ་འདྲ་བོ་ཅིག་རེད་བ། དཔེར་ན་ད་ང་ཚོ་གསེར་གྱི་ཅིག་བུམ་པ་འདྲ་བོ་ཅིག་ཆ་བཞག་གི་ཡིན་པས་ན། ཕར་བལྟས་ན་གསེར་གྱི་བུམ་པ་འདྲ་བོ་ཡོད་ཡིན་པ་ལ་ཁོ་ཅིག་ཕ་གི་དེ་ཨ་ནི་གསེར་རྫུན་མ་འདྲ་བོ་ཡིན་པ་ཡིན་ན་ང་ཚོ་འདི་གསེར་གྱི་བུམ་པ་རེད་བསམ་ནས་ཀྱི་ཨ་ནི་བསམ་བློ་འདི་ནོར་བ་རེད་བ། ད་ནོར་བ། བྱས་ཙང་ཕ་གི་བུམ་པ་འདི་གསེར་གྱི་བུམ་པ་ཡིན་མིན་ལྟ་བ་ལ་སྔོན་ལ་འདི་གསེར་རེད་འདུག་མི་འདུག་བརྟག་དཔྱད་ཡག་པོ་བྱེད་དགོས་ཀྱི་ཡོད་རེད་བ། བྱས་ཙང་གསེར་རེད་འདུག་མི་འདུག་བརྟག་དཔྱད་བྱེད་པའི་སྐབས་ལ་ཨ་ནི་ཁོ་ཕར་མཐོང་སྣང་ལ་གསེར་འདྲ་བོ་ཡོད་པ་ཡིན་ནའི་དངོས་གནས་དྲང་གནས་གསེར་རེད་འདུག་མི་འདུག་གི་ང་ཚོའི་གཞུང་ནས་བརྟག་དཔྱད་བྱེད་ཡ་གི་བརྟག་དཔྱད་བྱེད་སྟངས་དང་དེང་སང་ཚན་རིག་པ་གིས་དེ་གསེར་དངོས་གནས་རེད་འདུག་མི་འདུག་གི་བརྟག་དཔྱད་བྱེད་ཡ་གཉིས་བརྟག་དཔྱད་བྱེད་སྟངས་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ལགས་སོ་ལགས་སོ་ལགས་སོ། དེ་འདྲས་ཀྱིས་མཚོན་པའི་ད་ང་ཚོ་ཅིག་མི་ལ་ཆ་བཞག་ཡིན་ན་ཅིག་སྐྱེ་བ་དང་རྒ་བ་ན་བ་ཟེར་ཡ་འདྲ་བོ་དང་ད་མི་རྟག་པ་འགྱུར་འགྲོ་ཡ་གི་གནས་སྟངས་དེ་ཚོ་དང་ད་འདི་གི་འདི་གཞི་དངོས་པོའི་རྣམ་གཞག་སྒང་ལ་ཆགས་ཀྱི་ཡོད་རེད་བ། ད་མདོར་བསྡུ་ན་གཞི་དངོས་པོའི་རྣམ་གཞག་སྒང་ལ་གཙོ་བོ་ག་རེ་ཟེར་ན་ང་ཚོ་གི་མཐོང་སྣང་འདི་མཐོང་བ་ནང་བཞིན་དོན་ལ་འདུག་མི་འདུག་འདི་བརྟག་བྱས་ནས་ཧ་གོ་དགོས་ཡ་འདི་གཞིའི་རྣམ་གཞག་གི་ད་ཧ་གོ་དགོས་ཡ་གི་གལ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། ལགས་སོ་ལགས་སོ། ང་ཚོ་ད་ལྟ་ཨ་ནི་ཅིག་ང་ཚོ་མཐོང་སྣང་མང་པོ་ཅིག་འཁྲུལ་ཏེ་ཡོད་པ་གང་ཞིག་ལ་ང་ཚོས་འཁྲུལ་བ་ཡིན་པ་ཧ་མ་གོ་བ་བྱས་ནས་དེ་ཁོ་དངོས་གནས་རེད་བསམ་ནས་འཛིན་ཏེ་ཡོང་དགོས་རེད། དེ་དངོས་གནས་རེད་བསམ་ནས་འཛིན་བསྡད་པ་དེའི་རྐྱེན་བྱས་ནས་ཨ་ནི་རྙོག་དྲ་མང་པོ་ཅིག་བཟོ་གི་ཡོད་རེད་བ། ལོ་སོ་སོ་གི་གོ་ཚོད་མཐོང་ཚོད་དེ་འཁྲུལ་བ་ཡིན་པ་གང་ཞིག་ལ་འཁྲུལ་བ་ཡིན་པ་དེ་སོ་སོ་ངོ་མ་ཤེས་པ་མང་པོ་ཅིག་ཡོད་རེད། དེའི་རྐྱེན་གྱིས་ཨ་ནི་མགོ་ལོག་མང་པོ་ཅིག་བཙལ་གི་ཡོད་ཡིན་པ་རེད། ལགས་སོ་ལགས་སོ། ད་གཞི་དངོས་པོའི་རྣམ་གཞག་ཟེར་དུས་ཙམ་པ་ད་ལྟ་ཕྱི་རྒྱལ་གྱི་ད་ལྟ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནང་ལོགས་ལ་སློབ་སྦྱོང་གནང་མཁན་དེ་ཚོ་ཆ་བཞག་པ་ཡིན་ན་ཉམས་ཞིབ་བྱས་ནས་བརྟག་དཔྱད་བྱས་ནས་དངོས་ཡོད་གནས་སྟངས་དེ་ག་རེ་ཡིན་མིན་རྩད་ཞིབ་བྱེད་ཡ་དེ་ད་ད་ལྟ་འདི་ནང་ལོགས་ལ་ཡང་ཅིག་བརྟག་དཔྱད་ཀྱི་རིམ་པ་མང་པོ་ཞེ་པོ་ཅིག་ཡོད་རེད། དེ་གས་ཚང་མ་ལོག་ད་ད་ལྟ་བརྟག་དཔྱད་བྱས་བྱས་དངོས་གནས་འདི་ལྟ་དཔེར་ན་དེང་སང་ང་ཚོ་ལོ་སྟོང་ཕྲག་དང་ལོ་འབུམ་ཕྲག་སྔོན་གྱི་མིའི་གི་རུས་ཁོག་དང་དེ་འདྲ་ལ་བརྟག་དཔྱད་བྱས་ནས་ཡང་མིའི་གི་སྐབས་དེ་དུས་ཀྱི་གཟུགས་ཚད་དེ་འདྲ་ཅིག་འདུག་ཟེར་འདུག་ད་ཅིག་ཚུར་སྒྲུབ་ཡོང་ཡ་ད་དེ་ཚོ་ད་གཞི་དངོས་པོའི་གི་རྣམ་གཞག་ནང་ལོགས་ལ་དེ་གས་ཚུད་འགྲོ་གི་ཡོད་རེད་པ། རེད། དེ་ཚོ་གི་ཚུད་ཀྱི་ཡོད་རེད། ལགས་སོ་ལགས་སོ་ལགས་སོ། ཚུད་ཀྱི་ཡོད་རེད་ད། ཨོ་ལགས་སོ། ལགས་རེད། ཨ་ནི་སྤྱིར་བཏང་ནས་ད་ལྟ་ང་ཚོ་ད་དུས་ཚོད་ཞེ་དྲག་མེད། ཡིན་ནའི་ངས་ད་ལྟ་འདི་ནང་ལོགས་ལ་འདི་ཞུ་གི་ཡིན། དཔེར་ན་ད་ལྟ་ད་གོང་དུ་ནང་པའི་གི་ཆོས་ཀྱི་ཐོག་ནས་ཚན་རིག་པའི་ཐོག་ལ་ཤུགས་རྐྱེན་དང་ཡང་ཚན་རིག་པའི་གི་ཤུགས་རྐྱེན་དེ་ནང་ཆོས་ཐོག་ལ་ག་འདྲ་ག་འདྲ་ཡོང་གི་ཡོད་མེད་བཀའ་བསྡུར་རབ་བྱུང་སོང་། ད་ཡིན་མིན་ནི་ད་ལྟ་དེ་ལ་ཡ་ཅིག་དེ་བས་དེ་སྔ་ཉེ་བའི་ཆར་ལ་ཡ་སྐྱབས་མགོན་རིན་པོ་ཆེས་བཀའ་གནང་ཡ་ནང་ལོགས་ལ་ཡ་དུས་རབས་21་པའི་ནང་པ་བྱེད་དགོས་ཀྱི་རེད། ལྷག་པར་དུ་ཨ་ནི་ཆོས་བྱེད་དགེ་འདུན་པ་མིན་པའི་ད་སྐྱེ་བོ་ཐ་མལ་པ་ཞིག་ཡིན་པ་ཡིན་ན་ཡང་ད་གང་ཅི་སློབ་གྲྭ་ཁག་ནང་ལ་སློབ་སྦྱོང་བྱེད་ཡ་དེ་ག་དེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ཐོག་ལ་ཡ་ཨ་ནི་སྦྱངས་པ་བྱེད་དགོས་ཀྱི་རེད་བཀའ་གནང་གི་ཡོད་རེད། ད་ང་ཚོ་ཕལ་ཆེར་དེ་མཇུག་སྡོམ་འདྲ་པོ་ཆགས་ས་རེད། ཨ་ནི་བཟང་སྤྱོད་འདི་ཅིག་གི་མི་ང་ཚོ་ད་ཡུལ་མཐའ་འཁོབ་ཞིག་ནང་ལ་བསྡད་མཁན་གྱི་མི་ཅིག་ཡིན་པ་ཡིན་ནའི་ད་བཟང་སྤྱོད་འདི་ག་འདྲས་ཅིག་ལ་ཡ་ངོས་འཛིན་བྱེད་དགོས་ཀྱི་རེད། ཉི་མ་ཉི་མ་ནང་ལོགས་ལ་ཡ་འདི་ལག་ལེན་ག་འདྲས་བསྟར་དགོས་རེད། རེད་རེད། ད་དེ་སྐྱབས་མགོན་རིན་པོ་ཆེ་གིས་ད་དཔེ་བཀའ་ཤུགས་ཆེན་པོ་གནང་གི་ཡོད། ད་གང་ལྟར་ང་ཚོ་ཅིག་ཆེ་ས་འཛམ་བུ་གླིང་འདི་གི་ཅིག་རྒྱལ་ཁབ་དང་རྒྱལ་ཁབ་ཀྱི་བར་དུ་ལ་ཅིག་མཐུན་ལམ་ཡོང་དགོས་བྱུང་ན་ཡང་རེད། ཨ་ནི་ཆུང་ས་ནས་བཤད་ཡོད་ན་མི་གཅིག་གི་ནང་ལོགས་ལ་གཅིག་གཅིག་འཆམ་པོ་དང་ཨ་ནི་སྐྱིད་པོ་དང་མཐུན་པོ་ཡོང་ཡ་གི་ད་འདི་གང་ག་ལོག་ང་ཚོ་ཨ་ནི་བཟང་སྤྱོད་ལ་ཞེ་དྲག་རག་ལས་བསྡད་ཡོད་རེད་ཟེར་ཡ་དེ། ད་མི་སོ་སོ་གི་མི་གཉིས་ཀྱི་བར་གྱི་ཅིག་སྤྱོད་ལམ་དེ་དང་མི་གཅིག་དང་གཅིག་ལ་ཕར་ཨ་ནི་ཅིག་བྱམས་པ། མི་གཅིག་ལ་གཅིག་ལ་ཕར་བརྩེ་བ་ཡོད་པ་དང་མི་གཅིག་གཅིག་ལ་ཡིད་ཆེས་ཡོང་ཡ་དང་མི་གཅིག་གཅིག་ལ་བློ་འཁེལ་བྱེད་དགོས་ཡ་གི་ད་ཨ་ནི་ལས་ཀ་འདི་རྐང་འདྲ་བོ་ཞིག་ཆགས་ཀྱི་ཡོད་རེད་ཟེར་གསུང་གི་ཡོད་རེད། བྱས་ཙང་ང་ཚོའི་མི་མང་པོ་ཅིག་གི་བསམ་བློ་ལ་ག་རེ་ཡོད་ཟེར་ལབ་ཡིན་ན་སོ་སོ་ཅིག་ཨ་ནི་འགྲིག་པ་ཡིན་ན་མི་གཞན་པ་ལ་དེ་གི་གྱོང་རག་གི་ཡོད་ན་འདྲ། མི་གཞན་པ་ལ་དེ་གནོད་ཀྱི་ཡོད་ན་འདྲ། མི་གཞན་པ་ལ་དེ་མ་དགའ་བ་ཡོང་གི་ཡོད་ན་མེད་ན་ང་ཚོ་དོ་སྣང་ཁྱོན་ནས་མ་སྤྲད་པའི་ཅིག་ལས་ཀ་མང་པོ་ཅིག་བྱེད་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་ད་ལྟ་ཨ་ནི་ཅིག་བཟང་སྤྱོད་ཀྱི་ནང་ལ་གཙོ་བོ་ག་རེ་སླེབས་ཀྱི་ཡོད་རེད། ང་ཚོ་ལས་ཀ་ཅིག་བྱས་ནས་སོ་སོ་ལ་སྐྱིད་པོ་ཡོང་གི་འདུག་མི་འདུག་འདི་ཅིག་ལྟ་དགོས་ཡ་རེད་ལ། སོ་སོ་ལ་སྐྱིད་པོ་ཡོང་བ་དང་མཉམ་ཐོག་ལ་མི་ལ་ཡང་རོགས་པ་ལ་ཡང་འདི་སྐྱིད་པོ་ཡོང་གི་འདུག་མི་འདུག་རོགས་པ་ལ་འདི་གནོད་ཀྱི་འདུག་གི་མི་འདུག་ད་འདི་གཉིས་འདི་ལ་བརྟག་དཔྱད་བྱེད་དགོས་ཡ་འདི་ད་ང་ཚོ་ནས་ཅིག་བཟང་སྤྱོད་ཀྱི་ནང་གི་གལ་ཆེ་ཤོས་འདི་འདི་ཆགས་ཀྱི་ཡོད་རེད། ད་འདི་བྱུང་བ་ཡིན་ན། བྱས་ཙང་མི་གཞན་པ་ལ་ཅིག་ཕན་ཐོགས་འདྲ་པོ་ཡག་པོ་ཡོང་གི་འདུག་འོ་ད་འདི་ངས་ནི་འགྲིག་ས་རེད་བསམ་གི་ཡིན་ན་ད་འདི་ང་ཚོ་ཆོས་ནས་བཤད་པ་ཡིན་ན་འདི་བྱམས་པ་རེད་དེ་ཡོད་རེད། རེད་བ། ད་ངས་འདུག་སེ་བྱས་པ་ཡིན་ན་ཁོ་ལ་ཕན་ཐོགས་ས་རེད། ཁོ་ད་ལྟ་དཀའ་ངལ་འདི་འདྲ་ཞིག་འདུག་ཨ་ནི་ ཁོའི་དཀའ་ངལ་དེ་མེད་པ་ཆགས་ས་རེད་ཟེར་ཡིན་ན་བསམ་བློ་དེ་འཁོར་གི་ཡོད་པ་ན་དེ་སྙིང་རྗེ་རེད་བསྡད་པ་རེད། བྱས་ཙང་ད་ཆོས་ན་བྱམས་པ་དང་སྙིང་རྗེ་ཟེར་གསུང་གི་ཡོད་རེད། ཆོས་ན་བྱམས་པ་དང་སྙིང་རྗེ་གསུངས་བཞག་པ་འདི་ཨ་ནི་ང་ཚོ་ཆོས་ཁས་ལེན་མཁན་གྱི་མི་གཅིག་ལ་ཡང་དགོས་ཀྱི་རེད། ཆོས་ཁས་མ་ལེན་མཁན་གྱི་མི་གཅིག་ལ་ཡང་དགོས་ཀྱི་རེད། ད་དེ་ནང་པ་གཅིག་ལ་ཡང་དགོས་ཀྱི་རེད། ཡེ་ཤུ་གཅིག་ལ་ཡང་དགོས་ཀྱི་རེད། ཁ་ཆེ་གཅིག་ལ་ཡང་དགོས་ཀྱི་རེད། འོ་དེ་ཡིན་ཙང་ད་འདི་ང་ཚོ་ཨ་ནི་ཡིན་གཅིག་མིན་གཅིག་དེ་བྱམས་པ་ཨ་ནི་ཉམས་ལེན་བྱེད་དགོས་ཀྱི་རེད། སྙིང་རྗེ་སྒོམ་དགོས་ཀྱི་རེད་ཟེར་ལབ་ཡིན་ན་ད་དེ་སྒོམ་པ་ཡིན་ན་ཡིན་གཅིག་མིན་གཅིག་ནང་པ་བྱེད་དགོས་ཀྱི་རེད་ཟེར་ནས་གསུང་གི་ཡོད་མ་རེད། དེ་ཡིན་ཙང་ཨ་ནི་ཆོས་དང་མ་འབྲེལ་བ་ཟེར་གསུང་ཡ་དེ་དེ་ངས་ཆོས་ཀྱི་སྐད་ཆ་འདྲ་བོ་གང་ཡང་བཤད་ཀྱི་མེད། ང་ཚོ་མིའི་སྤྱི་ཚོགས་ལ་ཁོ་རང་པའི་འགྲོ་བ་མི་སེམས་ཅན་ཅིག་ཡིན་པའི་ཆ་ནས་ང་ཚོ་གང་ག་ལ་དགོས་ཡ་ཅིག་རེད་ཤག་གསུང་ཡ་དེ་ནང་པའི་ཆོས་ནང་དེ་ཁྱབ་ཆེན་པོ་གསུངས་ཡོད་རེད། དེ་དེ་ལག་ལེན་འཁེལ་ཡ་དེ་ང་ཚོ་ཅིག་མི་ཚང་མ་ལ་ཅིག་དགོས་ཡ་ཅིག་རེད་ཤག་དེ་ཡིན་ཙང་ད་ཆོས་དང་མ་འབྲེལ་བའི་ད་བཟང་སྤྱོད་ཀྱི་ནི་ཅིག་སློབ་གསོ་གནང་ཡ་རེད། ད་ག་ནང་བཞིན་ཕར་ཚུར་བཀའ་མོལ་གནང་ཡ་རེད། ད་དེ་གནད་འགག་ཚ་ཤོས་ཅིག་ཆགས་ཀྱི་ཡོད་རེད་པ། ཡང་ང་ཚོ་ཅིག་ཆོས་ཀྱི་ཐོག་ནས་རང་ཡིན་པའི་སྐད་ཆ་འདྲ་བོ་བཤད་པ་ཡིན་ན་ཡང་ཆོས་ཁས་མ་ལེན་དང་ཡང་ཆོས་བརྒྱུད་གཞན་པ་ཡིན་པ་ན་ཁོ་རང་ཚོ་འདི་ཁྱེད་རང་ནང་པ་ནས་བཤད་བསྡད་ཡོད་ན་འདི་ང་ཚོ་ལ་དགོས་མ་རེད་ཟེར་ཡ་གི་ཉེན་ཁ་འདི་ཡོད་རེད་བ། དེ་ཡིན་ཙང་ནས་སྐྱབས་མགོན་རིན་པོ་ཆེ་ད་ངས་ཆོས་དང་མ་འབྲེལ་བའི་ང་ཚོའི་བཟང་སྤྱོད་འདི་མི་ཚང་མ་ལ་ཅིག་དགོས་ཡ་ཅིག་རེད་ཤག་ཟེར་ནས་ད་བཀའ་ནན་པོ་གནང་ཡ་དེ་གཙོ་བོ་དེ་འདྲའི་འདྲ་བོ་ཆགས་ཀྱི་ཡོད་རེད། ད་གང་ལྟར་གཙོ་བོ་བཟང་སྤྱོད་ཟེར་ཡ་དེ་སོ་སོའི་ལུས་ངག་ཡིད་གསུམ་སྤྱོད་པ་འདི་ད་ལེགས་པའི་ཆ་འདི་ལ་བཀོལ་དགོས་ཀྱི་རེད་བ། ལགས་ལགས་སེ། ཨ་ནི་དེ་རིང་ང་ཚོ་ད་དུས་ཚོད་ཀྱི་རྐྱེན་པས་ལས་རིམ་དེ་མཚམས་བཞག་དགོས་ཁེལ་སོང་། དེ་རིང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ནས་འབྲས་སྤུངས་སྒོ་མང་གྲྭ་ཚང་གི་མཁན་པོ་བློ་བཟང་རྒྱལ་མཚན་རིན་པོ་ཆེ་མཆོག་ཨ་ནི་དེར་གདན་འདྲེན་ཞུས་བྱས་ང་ཚོ་ལ་ཡ་བཅར་འདྲི་ཞུ་ཡ་དང་གླེང་མོལ་ལས་རིམ་འདིའི་ཐོག་ལ་ཕེབས་པ་ལ་ཡ་ང་ཚོ་རླུང་འཕྲིན་གསན་མཁན་ཚང་མའི་ཚབ་ཞུས་བྱས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་གོ་སྐབས་འདི་གནང་བ་ལ་ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་གསན་མཁན་རྣམ་པ་ཚོ་ལ་ཚང་མ་ལ་ཡ་ཨ་ནི་ཅིག་ཐུགས་རྗེ་ཆེ་གནང་ཞེས་ཞུ་གི་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་མཇུག་མ་བསྒྲིལ་གོང་གོང་དུ་གསན་པའི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ཉེ་འཁྲིས་སུ་ཆགས་པའི་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་བསླབ་པ་མཐར་སོན་གྱི་མཛད་སྒོ་ཐེངས་གསུམ་པ་དེ་གནང་འདུག་པ་དང་། ཐེངས་འདིའི་བསླབ་པ་མཐར་སོན་ཁྲོད་བོད་ཡིག་ཆེད་སྦྱོང་རིག་གནས་རབ་འབྱམས་པ་མཐར་སོན་གྱི་སློབ་མ་17་དང་། ཚོང་རིག་རབ་འབྱམས་པ་མཐར་སོན་སློབ་མ་18། འབྱུང་རིག་རབ་འབྱམས་པ་མཐར་སོན་སློབ་མ་30་དང་། དེ་བཞིན་ལོ་གསུམ་རིང་བོད་ཡིག་དང་རྩོམ་རིག་རབ་འབྱམས་པ་དཀྱུས་མ་མཐར་སོན་གྱི་སློབ་མ་ལྔ་བཅས་ཁྱོན་སློབ་མ་གྲངས་70་བསླབ་པ་མཐར་སོན་བྱུང་འདུག་རྒྱ་གར་ནང་སློབ་གཉེར་གནང་བའི་དགེ་འདུན་པའི་རིགས་ནས་བོད་ནང་དགོན་སྡེ་ཁག་གི་ནང་དཔེ་ཁྲིད་ལ་སོགས་པའི་ཆོས་ཕྱོགས་ཀྱི་སློབ་གསོ་སྤྲོད་མི་ཆོག་པའི་རྒྱ་ནག་གཞུང་གིས་བཀོད་ཁྱབ་བཏང་འདུག་ཉེ་བའི་དུས་སུ་རྒྱལ་སྤྱིའི་བཟོ་ཚོང་ལས་ཁང་ཁག་གིས་རྒྱ་ནག་གི་གནོན་ཤུགས་ལ་མགོ་བོ་སྒུར་ཏེ། རྒྱ་ནག་ལ་ཕོག་ཐུག་གི་དོན་རྐྱེན་གཡོལ་ཐབས་བྱེད་པའི་གནས་ཚུལ་རིམ་པ་བྱུང་བཞིན་ཡོད་པའི་ཁྲོད། རེས་གཟའ་མིག་དམར་ཉིན་གེབ་ཞེས་པའི་ཨ་མི་རི་ཀའི་གྱོན་ཆས་ཚོང་འབྲེལ་ལས་ཁང་གིས་ཚོང་ལས་ཁང་དེས་ཚོང་འགྲེམས་བྱས་པའི་ཊི་ཤར་སྟོད་ཐུང་སྟེང་བཀོད་པའི་རྒྱ་ནག་གི་ས་ཁྲའི་ནང་ཐེ་ཝན་རྒྱ་ཁོག་མ་ཡིན་པ་ལྟ་བུར་ས་ཁྲའི་ནང་མ་བཀོད་པའི་ནོར་འཁྲུལ་ལ་བཟོ་ཚོང་ལས་ཁང་གིས་རྒྱ་ནག་གཞུང་ལ་དགོངས་སེལ་ཞུས་ཡོད་པའི་གནས་ཚུལ་ཐོན་འདུག་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་འོས་བསྡུའི་གྲུབ་འབྲས་ཐོན་ཡོད་ཀྱང་ཚོགས་པ་ཆེ་ཁག་གསུམ་སུ་ལའང་དགོས་ངེས་ཀྱི་རྒྱལ་ཁ་ཐོབ་མེད་པའི་གནས་ཚུལ་འདུག་ཨ་རིའི་ནང་སྐོར་སྐྱོད་བྱེད་པའི་བོད་རང་སྐྱོང་ལྗོངས་ཟེར་བའི་གཟིགས་སྐོར་སྐུ་ཚབ་ཚོགས་པའི་སྐོར་སྐྱོད་མཇུག་སྒྲིལ་ལེགས་གྲུབ་བྱུང་ཡོད་ལུགས་ཤིན་ཧྭ་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་འདུག་བྱང་ཀོ་རི་ཡའི་སྐུ་ཚབ་ཚོགས་ཆུང་ཞིག་རྒྱ་ནག་ལ་ཕེབས་འབྱོར་བྱུང་བའི་གནས་ཚུལ་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཌ་ནེཤ་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ཕྲན་དོན་གྲུབ་རྣམ་རྒྱལ་དང་། ང་རིག་འཛིན་ཆོས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་ཞུ་ཡས་དང་། ང་ཚོའི་ལས་རིམ་ཐོག་དམིགས་བསལ་ལེགས་སྤེལ་དགོངས་འཆར་འདྲ་ཡོད་པ་ཡིན་ན་ཁ་བྱང་དང་མགྱོགས་འཕྲིན་གང་རུང་ཐོག་འབྲེལ་བ་གནང་ན་དགའ་བསུ་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། RFA, Channel 4.